ཤེས་ཟིན་ཐུབ་པ་དེ། ངག་གི་སྒོ་ནས་ངག་མི་དགེ་ཚིག་ལ་སོགས་པ་དེ་འདྲ་སྨྲ་འགྲོ་བྱེད་ཀྱི་འདུག་ན་ལམ་སང་ཤེས་བཞིན་གྱིས་བྱ་ར་བྱས་ནས་ཡང་དྲན་པས་ཟིན་པར་བྱས་ནས་དེ་ལས་ལྡོག་ཡིད་ཀྱི་སྒོ་ནས་ནི་སེམས་མ་དྲན་དགུ་དྲན་དེ་འདྲ་དྲན་གྱི་འདུག་ན་ཡང་ཤེས་བཞིན་གྱིས་བྱ་ར་བྱེད་ཅིང་ཡང་དེ་ལས་ལྡོག་པར་བྱེད་ཅིང་། ཇོ་བོ་རྗེས་དེ་གསུངས་པ་རེད་བ། སྐྱིད་པོ་འདོད་ཚེ་སེམས་ལ་བརྟག་མང་པོ་ནང་དུ་ངག་ལ་བརྟག་མི་མང་པོ་ཚོགས་པ་དེ་ཡིན་ན་ངག་གི་མི་དགེ་བ་བསགས་ཡ་དེ་ཡིན་ན་ཞེ་དྲག་འབེལ་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཙང་མི་མང་པོ་ཚོགས་ས་དེ་ན་ངག་ལ་བརྟག་དཔྱད་བྱས་པ་ཡིན་ན་ཡག་ཡ། རང་ཉིད་སྐྱིད་པོ་བསྡད་པ་དེ་ཡིན་ན་ངག་སྨྲ་ས་ཡོད་མ་རེད་བ། ངག་གི་མི་དགེ་བ་དེ་ཞེ་དྲག་ཡོང་བ་རེད་བ། སྐད་ཆ་བཤད་ས་མེད། ཡིན་ནའི་སེམས་ནང་མ་དྲན་དགུ་དྲན་ལུང་པ་གང་དྲན་གི་རེད་བ། དེ་ནི་སེམས་ལ་བརྟག་དཔྱད་བྱེད་དགོས་རེད། རང་སྐྱིད་པོ་བསྡད་པ་དེ་ཡིན་ན་སེམས་ལ་བརྟག་དཔྱད་བྱེད་དགོས་རེད། མང་པོ་ནང་དུ་བསྡད་པ་དེ་ཡིན་ན་ངག་ལ་བརྟག་དཔྱད་བྱེད་དགོས་རེད། ཡིད། དགུ་གསུམ་པོ་དེ་ལ་དེ་ནས་གཟབ་གཟབ་བྱེད་དགོས་རེད་ཟེར། འོང་ས་དང་འགྲོ་ས་གཉིས་སུ་ངེས་པས་དེ་བསྲུངས་ན་རྐུན་པོ་ཁེགས་པ་ལྟར་དགུ་གསུམ་གང་དྲན་དུ་མི་གཏོང་བར་བསྲུངས་ན་ཉེས་པ་འབྱུང་བའི་སྒོ་ཁེགས་པ་ཡིན། དེས་ན་དགེ་བཤེས་སྦས་གང་བྱེད་ནང་བཞིན་བྱེད་དགོས་རེད། དགེ་བཤེས་སྦས་ཀྱིས་སེམས་བསྲུངས་ནས། སེམས་བསྲུངས་ནས་ཞོ་མ་ཤེས་པའི་རབ་དང་། ཞོ་མ་ཤེས་པའི་རབ་ཟེར་ཡིན་པས་ཞོ་མ་ཤེས་པའི་རབ། དཔེར་ན། དགེ་བཤེས་སྦས་གང་བྱེད་ད། རྗེས་མ་གྲྭ་པ་བྱས་ནས། དགེ་བཤེས་ཚུལ་ཁྲིམས་རྒྱལ་བ་ཟེར་ཡིན་དུ་རེད་བ། གྲྭ་པ་བྱས་ཏེ་ཁོ་ང་རང་ཚོ་གྲྭ་པ་རྒན་གཞོན་གོ་རིམ་གྱིས་བསྡད་དགོས་རེད་བ། རྒན་གཞོན་གོ་རིམ་གྱིས་བསྡད་དགོས་ཟེར་ཙང་། ཁོ་རང་ལོ་ཆེན་པོ་ཡིན་པ་ཡིན་ནའི་གྲྭ་པ་གཞོགས་པོ་བྱས་པ་ཡིན་ཙང་གྲལ་གཞུག་ཏུ་བསྡད་དགོས་རེད་བ། ད་འཕན་པོ་ནང་ལ་དེ་ལྟར་དབྱར་གནས་སྐོར་ལ་ཞོ་གཏོང་དགོས། ཞོ། ཞོ་གཏོང་ཟེར་ནས་ཞོ་སྐྱོ་གོང་གོང་སྟེར་དགོས། ཨ་ནི་དགེ་བཤེས་སྦས་གང་བྱེད་དེ། གྲལ་བཞུགས་ཟེར་བས་བཞུགས་ཁོ་རང་ད་མེད་པ་འདྲ་ཚོ་དེ་བཞུགས་ཟེར་གྱི་མ་བསྡད་དེ་དེ་ཧ་མ་ཧ་མའི་བག་ཆགས་དེ་ངན་པ་ཡིན་ཟེར་ད་དེ་དགེ་བཤེས་པས་དྲན་ཤེས་ཤིག་ད་བསྟེན་གནང་དགོས་རེད། བག་ཆགས་དེ་ཡར་སད་ཀྱི་ནས། གྲལ་མགོ་དེ་ཚོ་ལ་ཞོ་སྐྱོ་བདག་བདག་ལོག་དེ་ཁོ་ལ་རང་ཉིད་རྩ་དེ་སླེབས་ཏེ་ཕལ་ཆེར་ཁྱད་མི་ཡོང་སོ་སོ་འདྲ་དྲན་རེད། སོ་སོ་ཟེར་ང་ཞོ་རག་ཨ་ཡོང་སོ་སོ་འདྲ། གྲལ་མགོ་དེ་ཚོ་ལ་ཞེ་དྲག་ལོག་གི་འདུག་ང་རང་ཚོ་དེ་འདྲའི་དྲན་མཁན་ཡོང་གི་རེད་བ། གྲལ་མགོ་དེ་སྐད་དེ་ལ་ཐུག་པ་མང་དུ་ལོག་པ་ཡིན་ན་ང་རྩ་དེ་སླེབས་ཏེ་ཐུག་པ་ཁྱད་མི་ཡོང་སོ་སོ་འདྲ། ཧ་མ་ང་རང་ཚོ་བོད་ལ་60ཐམ་པ་ལོ་དེ། 59ལོ་ཚར་ནས་60ཐམ་པ་ལོ་དེ་དེ་འདྲ་ཅིག་བྱུང་སོང་བ། 60ཐམ་པ་ལོ་དེ་གྲྭ་པ་བཅུ་བཅུ་ལ་རྩམ་པ་སོག་ལ་གང་བཞག་གོ་རེད། རྩམ་པ་སོག་ལ་བདག་བདག་རང་ཡོད་མ་རེད་དེ། ད་བགོ་བཤའ་རྒྱག་གི་ཡིན་ན་ཐུར་མ་ཆེ་གང་གང་མ་གཏོགས་ཡོད་མ་རེད། ད་དེ་བགོ་བཤའ་རྒྱག་ཆོག་མ་རེད། བགོ་བཤའ་རྒྱག་པ་ཡིན་ན་རྩ་ཁྲིམས་དང་འགལ་བ་རེད། རྩ་ཁྲིམས་དང་འགལ་བ་རེད། སོ་སོ་རང་མོས་ཀྱིས་ཟ་དགོས། དེ་ཡང་གྲོད་ཁོག་རྒྱགས་ཚད་ཟ་དགོས་རེད། གྲོད་ཁོག་རྒྱགས་ཚད་མ་གཏོགས་གྲོད་ཁོག་མ་རྒྱགས་ན་ལས་ཀ་བྱེད་ཐུབ་མ་རེད། གྲོད་ཁོག་རྒྱགས་ཚད་ཟ་དགོས་རེད། ད་ལྟ་དེ་ལས་བརྒལ་བ་ཟ་ཆོག་གི་མ་རེད། དེ་ལས་བརྒལ་བ་ཟ་བ་ཡིན་ན་ག་བ་ཚད་ག་འགྲོ་དགོས་རེད། རྩམ་པ་དེ་མ་གཏོགས་ཡོད་མ་རེད་བ། ས་བགོ་བཤའ་རྒྱག་དུས་སྐབས་ནི་ཐུར་མ་ཆེ་དེ་འདྲ་རེ་ཡོད་ད་དུང་ང་ད་དེ་འགྲོ་མ་ཡིན་ཁོ་ཚོས་ཟེར་གྱི་འདུག་ང་ཚོ་ང་དགེ་ཕྲུག་དེ་འདྲ་མང་པོ་ཡོད། མི་དང་པོ་ལས་ཀྱི་དེ་ཚོས་ཤ་མ་དེ་ཚོ་ལྟ་གི་ལྟ་གི་མ་བྱས་ན་ཐུར་མ་ཆེན་པོ་ཞིག་ལེན་པ་ཡིན་ན་ཡིན་མ་དེ་ཚོ་སྨོན་ལམ་བཏབ་དགོས་རེད་ཁོ་ལས། ག་རེ་ཟེར་ཁོ་ཐུར་མ་ཆེན་པོ་ཞིག་ལོག་པ་ཡིན་ན་ཞོག་ཁོག་དེ་ཚོས་ལེན་མཁན་དེ་ཚོ་རྩམ་པ་ཁྱོན་ནས་མ་རག་ན་ཉི་མ་གཅིག་གྲོད་ཁོག་ལྟོགས་དགོས་རེད་བ། དེ་མ་གཏོགས་ཟ་ཡ་མི་འདུག་བ། ཐུར་མ་ཆེན་པོ་ཁྱོན་ནས་ལེན་སྤོབས་དགོས། དེ་ནང་བཞིན་དགེ་བཤེས་སྦས་གང་བྱེད་དེ་ཞོག་ཞོག་ཁོ་ལ་མི་ཚོ་ལ་ཞོ་བདག་བདག་ལོག་དེ་ཁོ་ལ་ཨོ་ད་ཞོ་མང་པོ་དེ་འདྲ་ལོག་པ་ཡིན་ན་ང་རག་ཨེ་ཡོང་སོ་སོ་འདྲ་མི་བྱེད་དོགས་པ་ཅིག་སྐྱེ། ང་རང་ཚོ་ཡིན་ན། ཨ་ནི་ལམ་སང་དེ་དོགས་པ་དེ་མེད་པ་བཟོས་བཞག་ནས་འགྲིག་གི་རེད། དེ་མ་གཏོགས་ཞོ་མ་འཐུང་བྱེད་དགོས་མ་རེད། ཁོ་རང་ཚོ་སླེབས་དུས་ཁོ་ལ་ནི་ཞོ་མ་ཟེར། དགེ་བཤེས་ཞོ་མ་ཟེར་ག་རེ་བྱེད་ག་ཟེར། ཞོ་ད་གིན་ནས་ཁོ་འཐུང་ཚར་སོང་། ད་གིན་ནས་འཐུང་ཚར་སོང་ཟེར། དེ་གཉིས་ཀ་དེ་ཞོ་དཔེ་སྐྱེས་ནས་ཞོ། དགེ་བཤེས་སྦས་གང་བྱེད་དེ་བ་དེ་འདྲ་བྱེད་པ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་བྱས་ནས་འཐབ་རྩོད་བྱེད་དེ་ཁྱེད་ཀྱིས། སྡིག་པ་ལ་འཐབ་རྩོད་བྱེད་དེ་ཁྱེད་འཇིག་རྟེན་ཆོས་བརྒྱད་ལ་འཐབ་རྩོད་བྱེད་དེ་ཁྱེད་བ་དེ་འདྲ་ཞིག་བྱུང་བ་རེད། ཉི་མ་གཅིག་ཐོག་ལ་ཕྱིན་ནས་སྦྱིན་བདག་ཅིག་ནང་ལ་གདན་འདྲེན་ཞུས་ནས། སྦྱིན་བདག་དེས་ཁང་པ་སྤྲད་རོགས་བྱོས་ཟེར། འཕན་པོ་ནང་རེད་བ། འཕན་པོ་ནང་མི་ཚོ་གང་ག་ཞིང་ལས་འགྲོ་དུས་སྐབས་ལ་ཁོང་འཕན་པོ་ནང་ལ་སྦྱིན་བདག་དེས་ཁང་པ་སྤྲད་མཁན་བཞག་ཡིན་པ་རེད། ཁང་པ་སྤྲད་མཁན་བཞག་དུས་སྐབས་ལ་རང་གཅིག་པུ་མ་གཏོགས་ཡོད་མ་རེད། སེམས་ནང་མ་དྲན་དགུ་དྲན་དྲན་གྱི། མ་དྲན་དགུ་དྲན་བྱས་ནས་ང་རང་ཚོ་ཡར་འགྲོ་དུས་སྐབས་ལ་ཕལ་ཆེར་ཇ་ཡོང་བ་མེད། དེ་ནང་ཇ་མང་པོ་ཅིག་འདུག་ཟེར་ནས་ཇ་ཇ་རེ་ཅིག་ཁེ་འགྲོ་བྱས་རེད། ཇ་ཇ་རེ་ཅིག་ཁེ་འགྲོ་བྱས། དེ་བར་དེ་ལམ་སང་དྲན་ཤེས་བསྟེན་བྱས་ནས་ལག་པ་ཡར་ཕྱེ་སྟེ་ཇ་བླུག་སའི་ང་རང་ཚོ་ཇ་ཁོག་ཟེར་གྱི་ཡོད་རེད་བ། ཇ་ཁོག་དེ་ལག་པ་ཡར་ཕྱེ་སྟེ་རྒྱབ་ཚར་དུས་དྲན་ཤེས་བསྟེན་ནས། ཨ་ནི་ལམ་སང་ཧ་གོ་བྱས་ནས་ལག་པ་དང་ཇ་ཡི་ཇ་ཁོག་གཉིས་པོ་དེ་མཉམ་དུ་འཇུས་བཞག་ཡོད། ལག་པ་དེ་ད་རྐུན་མ་འཛིན་པ་ཟེར། ཨ་ནི་སྐད་རྒྱབ་ནས་རྐུན་མ་སླེབས་སོང་ཟེར་ནས་སྐད་རྒྱབ། མི་ཚོ་ཕྱི་ལོགས་ལས་ཀ་འགྲོ་དུས་སྐབས་ལ་དངོས་གནས་རྐུན་མ་སླེབས་ཡིན་མི་རེད་ཟེར། མི་ཚོ་ནང་ལ་ཡར་འཇུག་འོང་དུས་རྐུན་མ་ཡོད་མ་རེད། ཁོ་རང་ལག་པ་འཇུས་འདུག་ད་རྐུན་མ་ག་པར་འདུག་ཟེར་ཅི་ཟེར། རྐུན་མ་དེ་འདུག་ཟེར། དེ་ལག་པ་དེ་བཅད་ཤོག་ཟེར། ལག་པ་དེ་བཅད་ཤོག་ཟེར་དེ་འདྲ་གསུངས་དེ་ཡིན་འདུག་དེ་དགེ་བཤེས་སྦས་གང་བྱེད་ཟེར་ཡིན་དེ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་དེ་ཁྱེད་ཀྱིས། ཁོ་རང་གིས་གསུང་གི་ཡོད་རེད་བ། ཉོན་མོངས་པའི་གྲོག་མཁར་ལ་ང་གཉེན་པོ་གདོང་ཐུག་ཅིག་བཟུང་ནས་བསྡད་དེ་ཡོད་ཟེར། ཁོ་འགྲིག་ན་ང་ཡང་འགྲིག་ཟེར། ཁོ་ལྷོད་ན་ང་ཡང་ལྷོད་ཀྱི་ཡིན་ཟེར་ནས་ཞལ་ལས་དེ་གསུང་གི་ཡོད་རེད། ཉོན་མོངས་པའི་གྲོག་མཁར་ཟེར་རང་གི་ཤེས་རྒྱུད་ཡོད་རེད་བ། རང་གི་ཤེས་རྒྱུད་ཀྱི་སྒོ་ཁ་ལ་ཨ་ནི་གཉེན་པོ་ཅིག་བསྟེན་བྱས་ནས་ཤེས་བཞིན་དྲན་པ་དང་ཤེས་བཞིན་དེ་བྱ་ར་བྱས་ནས་བསྡད་དེ་ཡོད་ཟེར། ཉོན་མོངས་པ་དེ་ཁོ་ལངས་ད་ག་ལངས་ས་ང་ལངས་ཆོག་ཆོག་བྱས་ནས་ཤེས་བཞིན་དང་དྲན་པ་གཉིས་པོ་དེ་ལངས་ཆོག་ཆོག་བྱས་བསྡད་དེ་ཡོད། ཁོ་ལྷོད་པོ་ཅིག་བསྡད་སོང་ན་ང་ཡང་ལྷོད་པོ་ཅིག་བཞག་གི་ཡིན། ཁོ་རུ་ཡར་ལངས་སོང་ན་ང་ཡང་ལངས་ཀྱི་ཡིན་ཟེར་ཁོ་རང་དེ་གསུང་གི་ཡོད་རེད། འོ་དགེ་བཤེས་སྦས་གང་བྱེད་ནང་བཞིན་བྱེད་དགོས་རེད་ཟེར། རྐུན་མ་ཡིན་པར་སྒྲུབ་པ་བཞིན་བསམ་དགོས་ཀྱང་མི་དྲན་དགུ་དྲན་དུ་བཅུག་ནས་བསྡད་ན། དེ་ནས་མི་དྲན་དགུ་དྲན་དུ་བྱས་ན་མི་ཞིག་གིས། བུ་མ་ཤི་གོང་ནས་མི་ཟླ་བ་གྲགས་པ་བལྟས་ཏེ་གར་འཁྲབ་པས་དེའི་རྐྱེན་གྱིས་དེ་མ་ཐག་ཏུ་ཤི་བས་ཞེས་འོང་ཉེན་ཡོད་ཟེར། ཨ་ཏོག་ཙམ་བྱས་ཀྱང་ང་ཚོ་མི་དྲན་དགུ་དྲན་བྱེད་རྒྱུ་ཡོད་མ་རེད། ཆོས་བྱེད་ཁ་ཐུག་དེ་གཟབ་གཟབ་ཅིག་མ་བྱས་ཀྱང་མི་དྲན་དགུ་དྲན་བྱས་ནས། ཧ་མ་མི་གཅིག་གིས་ནི། སྐྱོ་པོ་ཅིག་ག་གེ་མེད་ནས། ཁོ་ཞིང་ཁ་བཏགས་དཀའ་ལས་ཞེ་དྲག་བརྒྱབ་བྱས་ནས་འབྲུ་དུམ་བུ་གཉིས་གསུམ་ཙམ་ཅིག་རག་རག་དང་འབྲུ་དུམ་བུ་གཉིས་གསུམ་ཅིག་རག་དེ་ཁོ་ལ་དེ་ཙི་ཙི་ཟ་གི་རེད་ཟེར་ན་ཡང་ནོར་ལ་ཡར་སྐྱེས་བྱས་ནས། ཐག་པ་བརྟན་པོ་རང་མེད་ཅེས་ཆད་འགྲོ་གི་ཡོད་འདྲ་སོང་། དེ་འདྲ་ཅིག་ཡར་སྐྱེས་ནས་བཞག་ནས། ད་ང་ཡང་འབྲུ་ཡ་ཡག་པོ་ཅིག་རག་སོང་། ད་མནའ་མ་ཅིག་ལེན། མནའ་མ་ཅིག་ལེན་ནས་བུ་ཅིག་སྐྱེ་དུས་ཁམས་རེད་བསམ་ནས་ག་གེ་མ་བྱུང་གོང་ནས་ག་གེ་མ་བྱུང་གོང་ནས་ཨ་ནི་བུ་ཅིག་སྐྱེས་སོང་ན་བུ་དེ་མིང་ག་རེ་བཏགས་དགོས་རེད་ཟེར་ན་བུ་དེ་ཟླ་བ་གྲགས་པ་ཟེར་མིང་བཏགས་ཀྱི་ཡིན་ཟེར། ཁོང་ག་གེ་ཡོད་མ་རེད། ཟླ་བ་གྲགས་པ་མིང་བཏགས། ཟླ་བ་གྲགས་པ་མིང་བཏགས་བྱས་ནས་ཨ་ནི་ཁོ་གར་འཁྲབ་རེད། གར་འཁྲབ་དེ་ཁོ་ལ་འབྲུ་དུམ་བུ་དེ་ལ་ཐོགས། ཨ་ནི་ཐག་པ་དེ་ཆད་བྱས་ནས་འབྲུ་དུམ་བུ་མནན་ནས་ཁོ་ཤི་བ་རེད། སྣ་ཁ་གཅིག་མ་བྱུང་རེད། ཨོ་དེ་སོང་ཡོད་རེད། དེ་རེད། མི་དྲན་དགུ་དྲན་བྱས་ན་མི་ཞིག་གིས་བུ་མ་སྐྱེས་གོང་ནས་མི་ཟླ་བ་གྲགས་པ་བལྟས་ཏེ་གར་འཁྲབ་པས་དེའི་རྐྱེན་གྱིས་དེ་མ་ཐག་ཏུ་ཤི་བས་ཀྱང་འོང་ཉེན་ཡོད་ཟེར། ཇོ་བོ་རྗེས་མང་པོ་ནང་དུ་ངག་ལ་བརྟག་སྐྱེས་བུ་འདོད་དུ་སེམས་ལ་བརྟག་ཞེས་གསུངས་པ་བཞིན་དགོས། རང་ཅག་ནི་དྲན་པས་མི་ཟིན་པར། དྲན་པས་མི་ཟིན་པར་ཡིད་བཞིན་དུ་སྡིག་པ་བྱེད་ལ་དེའི་ཚེ་སྡིག་པ་ཡིན་མིན་ཡང་མི་ཤེས་ཟེར། ང་ཚོ་ཡིན་ན་དེ་འདྲ་རེད་བ། དྲན་པས་མ་ཟིན་བྱས་ནས་ད་གོ་ཞུ་མ་ཞུ་ཤ་སྟག་བྱེད། དེ་དུས་ཁོ་ལ་ལས་ཀ་ཚང་མ་ཐམས་ཅད་ཚར་ནས་ཚར་ནས་གཞི་ནས་ཡང་དྲན་པས་ཟིན། འགའ་ཤས་འགའ་ཤས་དེའི་སྐབས་སུ་སྡིག་པ་བསགས་དང་མ་བསགས་ཙམ་ཡང་ཧ་གོ་བ་མ་རེད། ལས་ཀ་ག་རེ་བྱས་པ་རང་གིས་ཧ་མ་གོ་བ་བྱས་སྡིག་པ་ཞེ་དྲག་བསགས་ཚར་ཡོད། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དྲན་ཤེས་བཞིན་གཉིས་པོ་དེ་གལ་ཆེན་པོ་ཞིག་བལྟས་དགོས་རེད། སྒྲུབ་ཤོག་དང་ལྡོག་ཤོག་དང་སྐད་ཆ་ལོག་བཞིན་པའི་ངང་ནས་ཤི་སོང་ཟེར་བ་ལ་ཡང་སྣང་བ་མེད་ཟེར། ཧ་མ་བོད་ལ་ཡིན་ནའི་ཤེལ་ཞེ་དྲག་བསྲེག་གི་རེད་བ། ད་རེས་སང་རྒྱ་གར་ནང་ཤེལ་རང་ལྟ་ཡོད་མེད་གང་ཤེས། ཡིན་ན་སྒྲིག་ཆས་ཞེ་དྲག་འདུག་བ། སྒྲིག་ཆས་དང་དེ་ཚོ་བསྲེགས་པ། སྐད་ཆ་ལོག་བཞིན་པའི་ངང་ནས་དེ་ནས་ཤི་སོང་ཟེར་བ་ལ་ཡང་སྣང་བ་མེད། དེའི་ཚེ་དྲན་པས་བཟུང་ནས་དེ་མི་བྱེད། སྡིག་པ་ཡོད་སྙམ་ནས། བཅངས་ཏེ་འཇོག་ཟེར། བཅངས་ཏེ་འཇོག་དེ་བཞིན་དུ་མི་མང་པོ་དང་འགྲོགས་ནས་གཏམ་སྣ་ཚོགས་བཤད་པའི་ཚེ་ཡང་། སེམས་ཟུར་གཅིག་གིས་བདག་གིས་ཅི་ཞིག་སྨྲ་བར་བརྩམ་གྱི་འདུག་སྙམ་ནས་བལྟ་ཟེར། མི་མང་པོ་ཡི་དཀྱིལ་ལ་སྐད་ཆ་མང་པོ་བཤད་ནས་བསྡད་དུས་སྐབས་ལ་སེམས་ཟུར་གཅིག་གིས་རང་གིས་ནི་སྐད་ཆ་ག་རེ་བཤད་ཀྱི་འདུག་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་མ་བྱས་བྱས་འདྲ་མི་འདྲ་མང་པོ་ཅིག་བཤད། སྡིག་པ་ལོག་པ་གང་བསགས་ཀྱི། སྡིག་པ་ལོག་པ་གང་བསགས་དེ་ཞོག་གོ་ད་ང་འགྲིག་མ་སོང་སོང་སོ་རམ་དྲན་པ་ཡིན་ན་ཕན་ཐོགས་ག་གེ་ཡོད། འགའ་ཤས་འགའ་ཤས་ཀྱིས་འགྲིག་མ་སོང་སོང་སོ་འདྲ་བྱས་དྲན་གྱི་མ་རེད་བ། ག་རེ་བས་སྐད་ཆ་སྡིག་པའི་ཚིག་མང་ཐག་ཆོད་ཀྱི་མ་ཟ་ན་ད་ལྟ་ཚུར་ཡོང་ན་ག་གེ་དྲན་གྱི་སོང་གྱི་མེད་པ་དེ་དེ་གི་རེད་བ། འགའ་ཤས་འགའ་ཤས་དྲན་པ་ཡིན་ན་སྡིག་པ་བསགས་ཚར་རེད་བ། ག་གེ་ཕན་མ་རེད་བ། བདག་གིས་ཅི་ཞིག་སྨྲ་བར་བརྩམ་གྱི་འདུག་སྙམ་ནས་བརྟག་ཟེར། དེ་དེ་སྒོ་ནས་བརྟག་དཔྱད་བྱེད་དགོས་རེད། ཚིག་རྩུབ་ངག་འཁྱལ་སོགས་སྨྲ་འགྲོ་འདུག་ན་ནི་ཅི་ནས་འཛེམ་ཟེར། ལམ་སང་འཛེམ་ཐུབ་པ་ཅིག་དགོས་རེད། རང་གཅིག་པུ་འདུག་པ་ན་སེམས་ཀྱིས་ཅི་ཞིག་དྲན་གྱི་འདུག་སྙམ་ནས་བརྟག་ཟེར། རང་གཅིག་པུ་བསྡད་དུས་སྐབས་ལ་སེམས་ག་རེ་དྲན་གྱི་འདུག་དེ་བརྟག་དཔྱད་བྱེད་དགོས་རེད་ཟེར། སེམས་བསམ་རྒྱུས་འཇིགས་པ་ཉིད་ཀྱང་རང་གིས་འཕྲལ་དུ་མི་ཤེས་པས་མི་འཇིགས་པར་བྱེད་དགོས་སྙམ་པའི་དྲན་ཤེས་ལ་བྱ་ར་ཐུག་རེག་བྱེད་ཟེར། དྲན་ཤེས་ལ་བྱ་ར་བྱེད་དེ་གལ་ཆེན་པོ་རེད། སྔོན་དགེ་བཤེས་ཁ་ར་བས་ཕྱོགས་བཞིའི་ཐོ་ཡིག་བྲིས་པ་བཞི། རྩིག་པ་ཚུན་ཆད་ལ་ཡང་སེམས་མ་ཡེངས་པར་བྲིས་ཟེར། དགེ་བཤེས་ཁ་ར་སྒོམ་ཆུང་ཟེར་མཁན་དེ་ཕྱོགས་བཞི་ལ་ཐོ་བཞི་བཙུགས་བྱས་ནས་རྩིག་པ་ཚུན་ཆད་ལ་ཡང་སེམས་མ་ཡེངས་སེམས་མ་ཡེངས་ཟེར་ནས་ཏོག་ཙམ་རི་མོ་བྲིས། ཨ་ནི་ཡར་བྲིས་ནས་བཅུག་དགོས་པ་རེད། རྩིག་པ་ཚུན་ཆད་ལ་ཡང་སེམས་མ་ཡེངས་ཤིང་བྲིས་ཟེར། རང་རེ་ནི་མི་དེ་འདྲ་ཞིག་ནས་དངུལ་སྲང་གང་འོང་དགོས་ཞེས་པ་ལྟ་བུ་རྩིས་ཞག་བྱེད། མི་དེ་འདྲ་ཅིག་ལག་པ་ནས་ང་དངུལ་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད། མི་དེ་འདྲ་ཅིག་ལག་པ་ནས་ལ་ཅ་ལག་དེ་འདྲ་ཅིག་ཚུར་ཡོང་དགོས་ཀྱི་ཡོད་གསུངས་དེ་རྐྱང་རྐྱང་དྲན་ནས་བསྡད་བསྡད་ཀྱི་རེད་གསུངས་པ་ཡིན། ཤར་བ་དང་བརྗེད་ཐོ་གཙོ་བོ་བྱེད་ཅིང་འདུག་པ་དེ་མི་འོང་། དེས་ན་ཐུན་མཚམས་དེ་གཙོ་ཤིན་ཏུ་ཆེ། མཚམས་སྡོད་པ་ན་ཡང་སྒོ་འགྲམ་དུ་མཚམས་ཐོ་གངས་རི་ལྟ་བུ་བཞག་སྟེ་ཟེར། ཡིད་ཀྱིས་དེ་མི་དྲན་དགུ་དྲན་བྱ་བ། མི་དྲན། ཡིད་ཀྱིས་དེ་མི་དྲན་བྱ་བ་མེད་པ་དེ་འདྲ་མི་བྱ་ཟེར། སྒོ་འགྲམ་ན་མཚམས་ཐོ་ནི་གངས་རི་དང་འདྲ་བ་ཅིག་མཚམས་ཐོ་ཆེན་པོ་ཞིག་སློང་པ་ཡིན་ནའི་ནང་ལོགས་སེམས་ལ་མ་དྲན་དགུ་དྲན་ཅིག་བྱས་པ་ཡིན་ན་དེ་ནི་ག་གེ་ཕན་ཡ་ཡོད་མ་རེད་ཟེར། བདག་གི་བླ་མས་ལུས་ཀྱི་མཚམས་ཁང་ནང་དུ་སེམས་ཀྱི་སྒྲུབ་པ་པོ་དྲན་ཤེས་ཀྱི་མཚམས་ལ་ལྡོག་ཚུལ་གསུངས་པ་ལྟར་རྟག་ཏུ་དྲན་ཤེས་བཞིན་གྱིས་ཟིན་ནས་མ་ཡེངས་པའི་ཐབས་ལ་མཁས་པར་བྱ། རྗེ་མི་ལས་སྣང་སྲིད་དཔེ་ཆར་ཤར་བས་གསུངས་པ་བཞིན་ཟེར། གང་མཐོང་ཡང་བྱམས་སྙིང་རྗེ་ངེས་འབྱུང་གསུམ་གྱིས་སྐུར་འདེབས་སུ་འགྲོ་བར་བྱ་དགོས། སྔོན་རྗེ་འབྲུག་ཁུང་པ་གྲོགས་མེད་མགྲོན་པོ་ལ་སོ་བཏབ་པ་ཟེར་ནས་ལས་འབྲས་ལ་ངེས་པ་རྙེད་པ་ལྟ་བུ་ཡིན་ཟེར། གྲོགས་མེད་ནི་མགྲོན་པོ་ལ་སོ་བཏབ་པ་ཟེར་ཏེ་འབུ་གྲོག་མ་ཟེར་ཏེ་གཤོག་པ་ཡོད་མ་རེད་བ། ཁོ་ཏོག་ཙམ་ཅིག་འགྲོ་གི་རེད། སྦྲང་མ་ཟེར་ཏེ་གཤོག་པ་ཡོད་རེད་བ། འབུ་གྲོག་མ་ཡོད། སྦྲང་མ་ཟེར་ནས་སྦྲང་མ་ཟེར་བྱས་ནས་རང་གི་གྲོགས་མེད་ཀྱི་གྲོགས་ཁང་ནང་ལ་མར་ཁྲིད་འགྲོ་ཡོད་དེ་འདྲ་ཟེར་ཡིན་པ་རེད། འབྲུག་ཁུང་པ་དགེ་ལེགས་རྒྱ་མཚོ་ཟེར་ཏེ་དེ་ལས་ཟེར་ནས་ལམ་སང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས་རྟོགས་པ་རྙེད་པ་རེད། འོ་དེ་འདྲ་ཡིད་ཆེས་ཡིན་ནའི་ཕན་ཐོགས་ཀྱི་རེད། སྣང་སྲིད་དཔེ་ཆར་ཤར་བ་ཟེར་ཏེ་དེ་འདྲ་བྱུང་བ་རེད། དེས་ན་རང་རེའི་ཁྲོམ་སྐོར་ལྟ་བུ་ལ་འགྲོ་ཚུལ། ཆགས་སོགས་ཉོན་མོངས་ཅི་བཞིན་དུ་གོམ་པ་རེ་དང་སྡིག་པ་རེ་རེ་བསྒྲགས་ནས་ཚུར་ལོག་པ་ན་སྡིག་པ་ཁུར་ཤིན་ཏུ་ལྕི་བ་ཞིག་ཁྱེར་ནས་འོང་མོད། ལེགས་པར་བརྟགས་ནས་དྲན་ཤེས་ཀྱིས་ཟིན་བཞིན་བསྒྲུབས་ན་ངེས་འབྱུང་དང་མི་རྟག་པའི་སྐུལ་འདེད་བླ་ན་མེད་པ་ཡོད་པ་ཡིན་ཟེར། ངེས་འབྱུང་དང་མི་རྟག་པ་ནི་སྐུལ་འདེད་བླ་ན་མེད་པ་དེ་འདྲ་ཡོང་གི་རེད་ཟེར། དེའི་ཚུལ་ནི་གང་སྣང་ཆོས་ཀྱི་སྐུལ་མ་སོང་བ་དགོས་ཟེར། ཟིན་གྱི་ཚོད་རིག་པ་བྱ་ཚུལ་གཞན་ཡང་། ཟག་པ་བརྒྱུད་སྟོང་ལ་ཡི་དྭགས་ལ་སློང་བ་སོགས་ཉིན་ཞག་ཕྲུགས་གཅིག་དཔེ་གཞན་ལ་བསྲེ་བ་བཞིན་བྱས་ན་ཇ་ལྷག་ལ་ཕན་ཡོན་ཤིན་ཏུ་ཆེ་ཚུལ་སོགས་གསུངས་སོ་ཟེར། ཇ་ལྷག་ལ་ཕན་ཡོན་ཤིན་ཏུ་ཆེ་ཚུལ་སོགས་གསུངས་སོ། གཉིས་པ་སོགས་དེ་བཞག་དགོས་ཀྱི་ཡོད་པ་རེད། གཉིས་པ་གཏན་ནས་ལམ་ཇི་ལྟར་སྦྱོར་བའི་ཚུལ་ཟེར་བ་དེ་བཞག་ན་འགྲིག་གི་འདུག་དེ་གལ་ཆེ་ནས་ད་ད་རེས་དེ་བཞག་ཅིག་བྱས། ཨ་ནི་ད་རེས་ས་བཅད་དེ་དེ་ནས་བཟུང་སྟེ་འགོ་ཚུགས་རོགས། ང་ཚོ་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། དེའི་རྗེས་སུ་དེ་ནས་བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་ཟེར་དེའི་ཁ་ཐུག་འགོ་ཚུགས་རོགས། བསམ་པས་བསྟེན་ཚུལ་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། རྩ་བ་དད་པ་སྦྱོང་བ་དང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་དེ་རེད། རྩ་བ་དད་པ་སྦྱོང་བ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་དེ་གལ་ཆེ་ཤོས་རེད། ད་ལམ་རིམ་ནང་ནས་དམིགས་རྣམ་སྦྱོང་ཡ་དེ་ལ་དེ་ལས་དཀའ་ལས་ཁག་ཆེ་ཆེ་དང་དེ་ལས་གལ་ཆེ་ཆེ་ནི་མེད་པ་རེད། དེ་མེད་པ་ཡིན་ན། འོག་མ་ག་ཚོད་བློ་སྦྱོང་ཁ་ཅིག་དེ་ཡིན་ནའི་མར་འགྲོ་གི་མེད་པ་རེད། དེ་ཡག་པོ་ཅིག་བྱུང་བ་ཡིན་ན་གཞན་ཐམས་ཅད་རང་ཤུགས་ཀྱིས་ཡོང་གི་རེད། དེ་ས་རྩ་བ་དད་པ་སྦྱོང་བ་དེ་མཐོང་ཆུང་མ་བྱེད་བྱས་ནས་པས་ལོ་དང་ཟླ་བ་མང་པོ་ག་ཚོད་འགོར་གྱི་འདུག་ནའི་དེ་ལ་བློ་སྦྱོང་བྱེད་བྱས་ནས་དེ། བཅོས་མིན་གྱི་མྱོང་བ་ཐོབ་སོང་ན་རབ། གལ་སྲིད་བཅོས་མིན་གྱི་མྱོང་བ་མ་ཐོབ་ན་ཡང་རྩོལ་བཅས་ཙམ་གྱི་མྱོང་བ་མ་ཐོབ་ཀྱི་བར་དུ། དེ་སྐྱོ་ཀོ་ལ་པའི་དཀའ་ལས་རྒྱག་བྱས་ནས་བསྡད་དགོས། རྩ་བ་དད་པ་སྦྱོང་བ་དེ། རྩ་བ་དད་པ་སྦྱོང་བ་དེ་གལ་ཆེན་པོ་ཞེ་དྲག་རེད། རྩ་བ་ཟེར་གི་འདུག་བ། ཁོ་ལ་རྩ་བ་ཟེར་ཙང་ལམ་གྱི་རྩ་བ་ཟེར་བ་རེད་བ། ལམ་གྱི་རྩ་བ་མེད་པ་ཡིན་ན་སྡོང་པོ་དང་ཡལ་ག་དེ་འདྲ་ཡོང་གི་མ་རེད་བ། དེ་ཡིན་ཙང་རྩ་བ་དད་པ་སྦྱོང་བ་ཟེར་དགོས་དེ་རེད། དེ་ལ་ས་བཅད་བཞི་ཕྱེ་བྱས་ནས་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཇི་ལྟར་བལྟ་བའི་ཚུལ་ཟེར། བལྟ་དགོས་ཡས་དེ་ག་རེ་རེད། ག་རེ་གིས་བལྟ་དགོས་རེད། འོ་ན་བླ་མ་སངས་རྒྱས་སུ་མ་བལྟ་ན་ག་རེ་ཡོད་རེད། བླ་མ་སངས་རྒྱས་སུ་བལྟ་ན་ག་རེ་ཡོད་རེད་ཟེར་ན། བླ་མ་སངས་རྒྱས་སུ་བལྟ་ན་རང་ལ་ཁེ་བཟང་ཆེན་པོ་ཡོང་གི་རེད། བླ་མ་སངས་རྒྱས་སུ་མ་བལྟ་ན་གྱོང་ཆེན་པོ་ཡོང་གི་རེད། སྤྱིར་བླ་མ་མི་དགོས་ནས་སྤྱིར་བཏང་ནས་ཡིན་པ་ཅིག་ལ་ནས་སངས་རྒྱས་སུ་ལྟ་བ་དང་བྱང་ཆུབ་སེམས་དཔའ་ལྟ་བ་དང་ཉན་རང་ལ་སོགས་པ་རང་གིས་གང་ལྟ་བ་དེ་དེའི་དངོས་གྲུབ་ཡོང་གི་རེད། རང་གིས་ནི་ཕ་རོལ་པོ་ནི་ཐ་མལ་པའི་འདུ་ཤེས་ལས་མེད་པ་ཡིན་ན་ཐ་མལ་པའི་དེ་ནི་སྣང་བ་ཅིག་མ་གཏོགས་བྱིན་རླབས་ག་གེ་ཡོང་གི་མ་རེད། བྱིན་རླབས་ག་གེ་ཡོང་གི་མ་རེད། ཟེར་བླ་མའི་བྱིན་རླབས་ཆེ་དང་ཆུང་བ། དངོས་ལ་མ་ཡིན་རང་ལ་རག་ལས་ཟེར། དེ་ནས་དད་པ་མེད་ཅིང་བྱིན་བཟོད་མེད་ན། འཇམ་དཔལ་སྤྱན་རས་གཟིགས་དངོས་མཇལ་ཡང་། དེ་ཡི་དོན་དུ་ཅི་ཡང་མི་འགྱུར་ཟེར། བླ་མ་ལ་དད་པ་མེད་པ་དང་དྲིན་གཟོ་ལ་སོགས་པ་ཚོ་མི་བྱེད་པས་ན། བླ་མ་དེ་འཇམ་དཔལ་དང་སྤྱན་རས་གཟིགས་ལྟ་བུ་ཅིག་དངོས་སུ་ཞལ་གཟིགས་པ་ཡིན་ན་ཡང་རང་གི་དོན་དུ་གང་ཡང་ཡོང་གི་མ་རེད། དཔེར་ན་ལི་ཡུལ་གྱི་དགེ་ཚུལ་གཉིས་དང་གཅིག་པ་རེད་བ། ལི་ཡུལ་གྱི་དགེ་ཚུལ་གཉིས་པོ་དེ་འཕགས་པ་སྤྱན་རས་གཟིགས་དངོས་སུ་ཞལ་བལྟས་ནས། དེ་ནས་དངོས་གྲུབ་ག་རེ་དགོས་ཟེར་ནས་གསུངས་པ་རེད་དེ། ཁོ་རང་གཉིས་པོ་དེ་དད་ལོག་བྱས་ནས། བླ་མ་ལ་དད་ལོག་བྱས་བྱས་ནས་དངོས་གྲུབ་གང་ཡང་མ་བྱུང་བ་རེད་བ། ཨོ་དེ་ཚོ་གཅིག་པ་གཅིག་རྐྱང་ཡོང་གི་རེད། དེ་ཙང་བླ་མ་སངས་རྒྱས་སུ་བལྟ་ན་དགོས་པ་ཆེན་པོ་ཡོད་རེད་དེ་ཐག་རྦད་བཅད། ཨ་ན་བླ་མ་སངས་རྒྱས་སུ་བལྟ་དགོས་པ་དེ་ཁེ་བཟང་ཆེན་པོ་འདུག་བལྟ་གི་ཡིན། ད་བལྟ་ཐུབ་ཀྱི་ཨེ་ཡོད་བསམ་སོང་ན་བལྟ་ཐུབ་ཀྱི་ཡོད། བལྟ་ཐུབ་ཡོད་དེ་ག་རེ་རེད་ཟེར་ན། ཡོན་ཏན་མཐོང་བས་སྐྱོན་མཐོང་བའི་བློ་ཟིལ་གྱིས་གནོན་ཆོག་གི་རེད། བླ་མ་ལ་སྐྱོན་མཐོང་བའི་དབང་གིས་ནི་སངས་རྒྱས་སུ་བལྟ་མི་ཐུབ་རེད་བ། ཡོན་ཏན་མཐོང་བའི་བློ་དེ་ཤུགས་དྲག་འགྲོ་ཟེར་ན་བླ་མ་སྐྱོན་མཐོང་བའི་བློ་དེ་ཟིལ་གྱིས་གནོན་ཐུབ་ཀྱི་རེད། དཔེར་ན་རང་ལ་ཡོན་ཏན་ཡིན་ངོས་ནས་བལྟས་པ་ཡིན་ཙང་རང་གི་བློ་སྐྱོན་མཐོང་སྐྱོན་མང་པོ་ཡོད་རེད་དེ་སྐྱོན་མཐོང་བའི་བློ་དེ་ཟིལ་གྱིས་གནོན་འགྲོ་གི་འདུག་བ། རང་གི་དགྲ་ཞིག་ལ་ཡོན་ཏན་མང་པོ་ཡོད་རེད་དེ་ཁོ་ལ་སྐྱོན་ཤ་སྟག་ཡིན་ངོས་ནས་བལྟས་པ་ཡིན་ཙང་ཡོན་ཏན་མཐོང་བའི་བློ་ཟིལ་གྱིས་གནོན་བྱས་ནས་ཡོན་ཏན་མཐོང་གི་མི་འདུག་བ་ཟེར་དེ་དང་གཅིག་པ་རེད། དེ་ཡིན་ཙང་བལྟ་ནུས་ཀྱི་རེད། བླ་མ་ལ་ཡང་དེ་འདྲ་བྱེད་ཆོག་གི་རེད། གལ་སྲིད་སྐྱོན་མཐོང་བའི་བློ་རེ་རེ་གཉིས་རེ་ཁྱོད་ནི་འགའ་མ་འདུག་པ་ཡོད་པ་ཡིན་ན་ཡོན་ཏན་མཐོང་བའི་བློ་ཡི་གྲོགས་སུ་ཕར་བརྗོད་ནས། ཁུར་དུ་མི་འགྲོ་བར་རྒྱན་དུ་འགྲོ་བ་ཟེར་གྱི་ཡོད་རེད་བ། ཨོ་དེ་ནང་བཞིན་བྱས་བྱས་ནས་གྲོགས་སུ་ཕར་བསྒྱུར་ཆོག་གི་རེད། ག་རེ་རེད་ཟེར་ན་བླ་མའི་སྐྱོན་གྱི་རྣམ་པ་བསྟན་པ་དེ་བླ་མའི་སྒོ་ནས་མ་ཡིན་པ་ང་རང་འདུལ་བའི་ཆེད་དུ་ཐབས་མཁས་ཀྱི་མཛད་པ་མཛད་པ་རེད་བསམ་ས་རྣམས་ཀྱིས་དྲན་པ་ཡིན་ན། ཨ་ནི་སྐྱོན་མཐོང་བའི་བློ་ག་ཚོད་མང་པ་ཡིན་ནའི། དེ་ནས་ཡོན་ཏན་མཐོང་བའི་བློ་དེ་ཤུགས་ཆེར་འགྲོ་གི་འདུག་བ། བླ་མའི་སྐྱོན་གྱི་རྣམ་པ་བསྟན་པ་དེ་ང་རང་འདུལ་བའི་ཆེད་དུ་ང་རང་གི་ཆེད་དུ་བླ་མའི་སྤྲུལ་པ་དེ་ལྟ་བུ་ཅིག་བསྟན་པར་མ་གཏོགས་ངོ་མ་བྱས་པ་ཡིན་ན་བླ་མ་ལ་སྐྱོན་ཡོད་མ་རེད། ང་ཡི་ཆེད་དུ་དེ་འདྲ་བསྟན་པ་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི། ག་རེ་ཟེར་དགོས་ཡིན་ན། འོ། སྲིན་མོ་ཕྲེང་བ་ཅན་འདུལ་བའི་ཆེད་དུ་དགེ་སློང་རང་དགའ་བའི་རྣམ་པ་བསྟན་པ་དེ་འདྲ་བྱུང་བ་རེད། ལྷ་དབང་ཕྱུག་གི་རྣམ་པ་བསྟན་པ་ཡང་དེ་འདྲ་བྱུང་བ་རེད། དེ་ཚོ་ཡང་གང་ག་གདུལ་བྱ་འདུལ་བའི་ཆེད་དུ་བསྟན་པ་རེད། བླ་མ་ཡང་ང་འདུལ་བའི་ཆེད་དུ་སྐྱོན་གྱི་རྣམ་པ་དེ་དང་དེ་ཞེས་བྱ་བ་བསྟན་པ་རེད། དེ་བླ་མའི་ཐབས་མཁས་ཀྱི་མཛད་པ་རེད་བསམ་ཚུལ་རྣམས་དྲན་པ་ཡིན་ན། ཨ་ནི་སྐྱོན་མཐོང་བའི་བློ་ག་ཚོད་མང་བ་ཡིན་ནའི་གེགས་བྱེད་ཀྱི་ཕར་ལ་བཞག་བྱས་ནས་ད་ལྟའི་ཕན་ཐོགས་གོ། རང་ལ་ཕན་ཐོགས་བྱས་ནས་གྲོགས་སུ་འགྱུར་བ་རེད། སྐྱོན་མཐོང་བའི་བློ་དེ་ཡོན་ཏན་མཐོང་བའི་གྲོགས་སུ། ང་རང་ཚོ་བློ་སྦྱོང་གི་མན་ངག་ཟེར་འདི་འདྲ་རེད་བ། བློ་སྦྱོང་བློ་སྦྱོང་ཟེར་དེ་སྡུག་བསྔལ་ག་ཚོད་བྱུང་བ་ཡིན་ན་སྡུག་བསྔལ་སྡུག་བསྔལ་ལ་མ་བལྟ་བྱས་ནས་བདེ་བ་ལ་ཕར་ཁྱེར་འགྲོ་གོ་རེད་བ། སོ་སོའི་བདེ་བ་ལ་ཕར་ཁྱེར་ཐུབ་ཡ་དེ་བློ་ཡི་སྒོ་ནས་ཁྱེར་ཚུལ་ཅིག་རེད་བ། བློ་ཡི་ག་པར་བཞག་བཞག་ཅིག་རེད་བ། འོ་དེ་ཉིད་གཉིས་བསམ་བློ་གཏོང་པ་ཡིན་ན་བླ་མ་སངས་རྒྱས་སུ་བལྟ་ཐུབ་རེད། ཨ་ན་ག་འདྲ་སེ་བལྟ་དགོས་རེད་ཟེར་ན་བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཤད་པ་རེད་ཟེར་ལུང་དེ་ཚོ་དྲངས། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་ནི་མ་འོངས་ཐ་མའི་དུས་སུ་ང་སློབ་དཔོན་གཟུགས་སུ་བསྟན་ནས་ཕེབས་ཀྱི། མཁན་པོའི་གཟུགས་སུ་བསྟན་ནས་ཕེབས་ཀྱི། བདུད་ཡི་གཟུགས་སུ་བསྟན་གྱི། བརྒྱ་བྱིན་དང་ཚངས་པ་ལ་སོགས་པ་ནི་མང་པོས་ རྣམ་པ་བསྟན་ནས་ཕེབས་ཀྱི་གསུངས་ཡོད་རེད་བ། དེ་ཡིན་ཙང་ད་ལྟ་ཡི་དུས་རེད་བ། ད་ལྟ་ཡི་དུས་སུ་རྒྱལ་བ་རྡོ་རྗེ་འཆང་རང་གི་དོན་མཛད་ཁ་ཕེབས་དགོས་རེད་བ། ཨ་དེ་ཕེབས་ཀྱི་དེ་རང་བཙལ་ཁ་འགྲོ་ཡི་སྐབས་སུ་བླ་མ་དེ་མ་གཏོགས་ཡོད་མ་རེད་བ། ཨ་དེ་ཡིན་ཙང་རྒྱལ་བ་རྡོ་རྗེ་འཆང་གིས་བླ་མ་སངས་རྒྱས་ཡིན་ཟེར་ཡོད་རེད། དེ་ནི་ངེས་དོན་རེད། རང་གི་སྣང་བ་དེ་ནི་མ་ངེས་པ་རེད། རང་གི་སྣང་བ་དེ་ཐ་མལ་པའི་སྣང་བ་ཡོད་རེད། དེ་རང་གི་སྣང་བ་ལ་ཆ་འཇོག་བྱེད་ཡ་མེད་ཙང་ཨ་ནི་བླ་མ་སངས་རྒྱས། དེ་ནི་མ་ཡིན་པ་མཐོང་བ་རེད། རྒྱལ་བ་རྡོ་རྗེ་འཆང་བླ་མ་སངས་རྒྱས་ཡིན་གསུངས་ཡོད། དེ་ཙང་ཡིན་པ་དེ་ལ་ཆ་བཞག་དགོས་རེད་བ། དེ་ཙམ་གྱིས་མ་ཟད་རིགས་པ་ཡང་དག་གི་སྒོ་ནས་སྒྲུབ་རྒྱུ་ཡོད་ཟེར། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་རེད། རང་ཡི་རྒྱུད་ལ་སངས་རྒྱས་ཕྲིན་ལས་ཨེ་ཡོད་ཟེར་ན་ཡོད་ཟེར་གི་རེད་བ། རང་སངས་རྒྱས་ཕྲིན་ལས་མེད་ན་དགེ་བ་མེད་ཟེར་གི་རེད། དགེ་བ་མེད་ན་རང་དགེ་རྩ་ཆད་པའི་གང་ཟག་ཡིན་ཟེར་གི་རེད་བ། དགེ་རྩ་ཆད་པའི་གང་ཟག་ནི་མ་རེད་བ། ང་ཚོ་དགེ་རྩ་ཆད་པའི་གང་ཟག་མ་རེད། དགེ་བ་ཡོད་རེད་བ། དགེ་བ་ཡིན་ན་སངས་རྒྱས་ཕྲིན་ལས་ཡིན་པས་ཁྱབ་གི་རེད་བ། སངས་རྒྱས་ཕྲིན་ལས་ཡིན་ན་རང་རྒྱུ་ཡེ་ཤེས་ཆོས་སྐུ་བདག་གཅིག་བྱེད་པ་ལ་བརྟེན་ནས་བྱུང་དགོས་རེད་བ། དེ་ཡིན་ཙང་རང་རྒྱུ་ཡེ་ཤེས་ཆོས་སྐུ་བདག་གཅིག་དེ་བྱེད་མཁན་གྱི་ཡེ་ཤེས་ཆོས་སྐུ་དེ་སུའི་རྒྱུད་ལ་ཡོད་རེད་ཟེར་ན་བླ་མའི་རྒྱུད་ལ་ཡོད་རེད་བ། བླ་མའི་རྒྱུད་ལ་ཡོད་པ་ཡིན་ཙང་བླ་མ་དེ་སངས་རྒྱས་ཡིན་པ་ཐག་གིས་བཅད། ཐག་གིས་བཅད། ཨ་ནི་སངས་རྒྱས་ཀྱི་ཕྲིན་ལས་ཨ་ནི་སེམས་ཅན་གྱི་རྒྱུད་ལ་རང་གི་རྒྱུད་ལ་ང་ཡི་རྒྱུད་ལ་སངས་རྒྱས་བརྗོད་པ་ལ་ང་ཡི་བླ་མ་ལ་རག་ལས། ང་ཡི་བླ་མ་ལ་རག་མ་ལས་ན་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཕྲིན་ལས་ཉི་མའི་འོད་ཟེར་དང་འདྲ་བ་རྒྱ་ཆེན་པོ་ཡིན་ནའི་ང་ཡི་རྒྱུད་ལ་འཇུག་ཐུབ་མ་རེད། བླ་མ་ཡི་བཀའ་དྲིན་ལ་བརྟེན་ནས་ང་ཡི་རྒྱུད་ལ་འཇུག་པ་མ་གཏོགས་དེ་འཇུག་ཐུབ་མ་རེད་བ། དེ་ལ་སངས་རྒྱས་ཀྱི་ཕྲིན་ལས་ང་ཡི་རྒྱུད་ལ་འཇུག་པ་ལ་བླ་མ་དེ་ལ་རེ་དགོས་པ་བྱུང་བ་རེད། རེ་དགོས་པ་བྱུང་བ་ཡིན་ཙང་བླ་མ་ནི་སངས་རྒྱས་མེད་ན་སངས་རྒྱས་ཀྱི་རེ་ས་ཅིག་རེ་གི་མ་རེད། སོ་སོ་སྐྱེ་བོ་ཐ་མལ་པ་ཅིག་ལ་རེ་གི་མ་རེད། སངས་རྒྱས་ཀྱི་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མངའ་བ་རེད་བ། དེ་ས་རེ་གི་མ་རེད་བསམ་ས་འདྲ་བྱས་ན་བླ་མ་སངས་རྒྱས་ཡིན་པ་ཐག་བཅད་ཐུབ། དེ་ཙམ་གྱིས་མ་ཟད་སངས་རྒྱས་ཐམས་ཅད་ཀྱིས་དེ་ད་རེས་སང་ཉིན་གནས་སྐབས་སུ་ང་ཡི་དོན་བྱེད་རྒྱུ་ཡོད་གསུངས་ཟེར་ནས། སངས་རྒྱས་ཐམས་ཅད་ང་ཡི་དོན་མ་བྱས་ན་ཨ་ནི་སངས་རྒྱས་ཐམས་ཅད་སྔོན་དམ་བཅའ་བ་དེ་ཡིན་ན་ང་ཡི་ཆེད་དུ་དམ་བཅའ་བ། སེམས་ཅན་ཐམས་ཅད་ཆེད་དུ་དམ་བཅའ་ཡིན་ཙང་ང་ཡི་ཆེད་དུ་དམ་བཅའ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་པ་དེ་ཚོགས་བསགས་པ་དེ་ཡིན་ན་ང་ཡི་ཆེད་དུ་ཚོགས་བསགས། ད་མཐའ་མངོན་པར་རྫོགས་པར་སངས་རྒྱས་པ་དེ་ང་ཡི་ཆེད་དུ། དེ་ཡི་གེ་ཡི་གེ་ལ་འབྲས་བུ་ཡོངས་སུ་རྫོགས་པར་གྲུབ་ཚར་ནས་མཁྱེན་བརྩེ་ནུས་གསུམ་མངའ་བ། ག་རེ་བྱས་ནས་བྱེད་ཐུབ་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ལྟ་བུ་ཡོད་དུས་སྐབས་ལ་ང་ཡི་དོན་མ་མཛད་ནས་བཞག་ནས་བཞག་གི་མ་རེད། ང་ཡི་དོན་ནི་ངེས་པར་དུ་མཛད་ཀྱི་རེད། ཨ་ནི་ག་འདྲ་མཛད་ཀྱི་རེད་ཟེར་ན་ཟས་སྤྲོད་མཁན་དང་། གོས་སྤྲོད་མཁན་དང་དེ་འདྲ་ཡང་ཕལ་ཆེར་ཡིན་མདོག་ཁ་པོ་རེད་དེ་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན་སྡུག་བསྔལ་ལས་ཡར་གྲོལ་བའི་ཐབས་བྱེད་མཁན་དེ་རེད། སྡུག་བསྔལ་ལས་ཡར་གྲོལ་བའི་ཐབས་བྱེད་མཁན་དེ་སྡིག་པ་ཆུ་ཡིས་མི་འཁྲུ་བ་དང་། སྡུག་བསྔལ་ཕྱག་གིས་མི་སེལ་བ་དེ་འདྲ་ཡིན་ཟེར་ཙང་ག་རེ་བྱེད་དགོས་རེད་ཟེར་ན་བླང་དོར་གྱི་གནས་བསྟན་བྱས་ནས་བླང་བྱ་དེ་ཉམས་སུ་བླངས་ཤིག་སྡིག་པ་དེ་དང་དེ་བཞིན་དུ་བ་སྤངས་ཤིག་ཟེར་ནས་དེ་བྱེད་མཁན་དེ་ཡིན་དགོས་ཀྱི་རེད་མ་གཏོགས་དེ་ལས་ལོགས་སུ་བཙལ་ག་འགྲོ་ན་བླ་མ་སངས་རྒྱས་ཐམས་ཅད་རང་གི་དོན་མཛད་མཁན་གྱི། དོན་མཛད་པ་པོ་དེ་རྙེད་ཡ་ཁྱོན་ནས་ཡོད་མ་རེད། བླ་མ་དེ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་དེ་ཡི་བླ་མ་སངས་རྒྱས་ཡིན་པ་ཐག་གིས་བཅད། ད་ཐག་བཅད་ཚར་སོང་ན་ཨ་ན་བླ་མ་སངས་རྒྱས་ད་རེད་ཤག་རིགས་པ་ཡང་དག་གི་སྒོ་ནས་འགྲོ་རྒྱུ་འདུག་སངས་རྒྱས་རེད་ཤག་དེ་ཡིན་ནའི་བླ་མ་ལ་སྐྱོན་དེ་དང་དེ་ཞིག་ཆགས་འདུག་ཡོན་ཏན་མི་འདུག་ཟེར་ན་དེ་རང་གི་སྣང་བ་ལ་ངེས་པ་ཡོད་མ་རེད། ངེས་པ་མེད་པ་དེ་ག་རེ་རེད་ཟེར་ན་ཨ་ནི་རང་ལས་ལྷག་ཙམ་ཞིག་ནས་འཕགས་པ་ཐོགས་མེད་ལྟ་བུ་བྱང་སེམས་ས་གསུམ་པ་བ་དེ་ལྟ་བུ་ཞིག་གིས་ཨ་ནི་དེ་ལྟ་བུ་ཞིག་མཇལ་རྒྱུ་ཡོད་པ་ཡིན་ན་ང་བླ་མ་ད་ལྟ་ཐ་མལ་པའི་མི་ཡི་རྣམ་པ་ཐོབ་པ་དེ་ཡང་སྐལ་བ་བཟང་པོ་ཞེ་དྲག་རེད་ཤག་བསམ་བསམ་མི་འདུག་ཁྱི་དང་དུད་འགྲོ་ལ་སོགས་པ་དེ་འདྲ་ཐོབ་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། དེ་ཚོ་ལ་དད་པ་ནི་སྐྱེ་ཡི་མ་རེད་པ། དེ་འདྲ་མ་མཐོང་བ་དེ་ཡང་ང་ཡག་ཙམ་ཡག་ཙམ་ཞིག་རེད་ཤག་ང་ཡང་ཨའུ་ཙམ་རེད་ཤག་བསམ་བསམ་ནམ་གྱི་རང་གིས་རང་ལ་དགའ་བ་སྒོམ་དགོས། སྤྱན་སྔ་བློ་གྲོས་རྒྱལ་མཚན་གསུངས་རེད་པ། ཁྱི་དང་བོང་བུ་མ་རུ་བསོད་ནམས་ཆེ་གསུངས་ཡོད་རེད་པ། ཁྱི་དང་བོང་བུའི་རྣམ་པ་མཐོང་སོང་ན་ནི་ག་པར་ང་རང་ཚོ་སངས་རྒྱས་ཡིན་པ་འདུ་ཤེས་སྐྱེ་ཐུབ་མ་རེད་པ། བླ་མ་མི་རུ་མཐོང་བ་དེ་ཡང་ང་རང་ཚོ་དགའ་ཚོད་ཡིན་བསམ་བསམ་ནམ་གྱི་ནི་དགའ་བ་སྒོམ་དགོས་པ་རེད་ད། དགའ་བ་སྒོམ་དགོས། དེ་ལས་ལྷག་ཙམ་ཅིག་ཏེ་ལོ་དང་ནཱ་རོ། དེ་ཚོ་ཡིས་ག་འདྲ་ག་འདྲ་མཐོང་འདུག་དེ་ནས་སངས་རྒྱས་ཡེ་ཤེས་ཀྱིས་འཇམ་དཔལ་བཤེས་གཉེན་ག་འདྲ་ཅིག་མཛད་འདུག་དེ་ཚོ་བསམ་བློ་གཏོང་དུས་སྐབས་ལ་ང་ཚོས་མཐོང་བ་དེ་མིའི་ཐ་མལ་པའི་རྣམ་པ་མཐོང་བ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཤག་བསམ་བསམ་ནམ་ཞིག་དེ་བྱས་ཀྱི་ན་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་དེ་བསམ་བློ་གཏོང་ནས་ཨ་ནི་བླ་མ་སངས་རྒྱས་ཡིན་པ་དེ་རྒྱུ་མཚན་དེ་བཞིའི་སྒོ་ནས་ཐག་རྦད་བཅད་ཐུབ་པ་རེད། ད་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བྱེད་པ་ཟེར་དེ་བཀའ་དྲིན་ཟེར་དེ་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། དེ་ནས་སྒོས་རྒྱལ་བ་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན་ཟེར། སངས་རྒྱས་གྲངས་མེད་བྱོན་པས་མ་ཐུབ་པ། མ་རུངས་གདུལ་དཀའ་ཉིད་དུ་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་དེ་རེད། ཐུབ་པའི་ཉི་མ་དུས་ཀྱི་སྣོད་བཅུད་དུ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བ་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར། རྒྱལ་བ་ཤཱཀྱ་ཐུབ་པ་ལས་ཀྱང་ལྷག་པ་རེད། སྤྱིར་སངས་རྒྱས་ཐམས་ཅད་ལས་རྒྱལ་བ་ཤཱཀྱ་ཐུབ་པ་ལྷག་པ་རེད། དེ་ལས་ཀྱང་བླ་མ་དེ་བཀའ་དྲིན་ལྷག་པ་རེད། ཆོས་གསུངས་པའི་བཀའ་དྲིན་ཟེར་མཁན་དེ་ཆོས་ཚིགས་བཅད་གཅིག་གི་དོན་དུ་ཡང་རང་གི་དཔེར་ན་སྐུ་གཟུགས་ལ་སྐུ་ལུས་དེ་ལ་མར་མེ་1000་བཙུགས་པ་དང་ལྕགས་སྲེག་1000་འདོགས་པ་ལ་སོགས་པ་དེ་འདྲ་དཀའ་ལས་རྒྱག་དགོས་ཀྱི་རེད། ང་ཚོ་དེ་འདྲ་དཀའ་ལས་ཁྱོན་ནས་རྒྱག་མི་དགོས་པ་བྱས་ནས་ཚང་ལ་མ་ནོར་བའི་གདམས་ངག་ཡོངས་སུ་རྫོགས་པ་ཉིད་ཀྱིས་བྱིན་པ་དེ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་འདྲ་མི་བྱས་ནས་དེ་འདྲ་དྲན་དགོས་པ་རེད། དེ་འདྲ་དེ་ཡས་དེ་ཆོས་གསུངས་པའི་བཀའ་དྲིན་ཟེར་མཁན་དེ་ཡིན་པས། སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་ཆོས་ཀྱི་དོན་དུ་གསེར་རྐྱང་རྐྱང་ཁྱེར་ཅིང་གསེར་ཁྱེར་ཡ་མེད་ན་དེ་དུས་ཆོས་རག་གི་མ་རེད། གསེར་མང་པོ་ཁྱེར་ལམ་ཁ་གི་འཇིགས་པ་དེ་ལྟ་བུ་བྱས་པས། ལོ་གཅིག་ཙམ་གྱི་ལམ་ཁ་ནས་རྐྱང་རྐྱང་འགོར་འགྲོ་གི་འདུག་ལོ་དེ་འདྲ་འགོར། དེ་འདྲ་བྱས་བྱས་ནས་རྒྱ་གར་པཎྜི་ཏ་ཡི་ཁུལ་དུ་གསེར་གྱི་མཎྜལ་ཕུལ་ནས་ཆོས་དེ་འདྲ་ཞུ་ཁ་འགྲོ་གི་རེད། ང་རང་ཚོ་དེ་འདྲ་བྱེད་མི་དགོས་པ་བྱས་ནས་རང་དང་ཁ་མཉམ་ལག་མཉམ་བྱས་བསྡད་བྱས་ནས་རང་དང་མཉམ་པོ་བསྡད་བྱས་ནས་ཨ་ནི་ཆོས་ཞུ་རྒྱུ་ཡོད་པ་དེ་སྐལ་བ་བཟང་པོ་ཡིན་བསམ་བསམ་འདྲ་མི་དྲན། ཤེས་རྒྱུད་བྱིན་གྱིས་རློབ་པའི་བཀའ་དྲིན་ཟེར་མཁན་དེ་རང་གི་རྒྱུད་ལ་དད་པ་དང་སྐྱབས་འགྲོ་ལ་སོགས་པ། ག་རེ་བྱུང་བ་ཡིན་ན་བླ་མས་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱུང་བ་ཡིན་གསུངས་སོ་ནམ་ཞེས། བླ་མས་བྱིན་གྱིས་བརླབས་པ་དེ་རང་གིས་ཤེས་ཀྱི་མ་རེད་དེ་རང་གིས་བྱིན་གྱིས་བརླབས་བྱིན་གྱིས་བརླབས་དགོས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འགྲམ་པས་བྱིན་གྱིས་བརླབས་པ་དེ་རྗེས་མ་རྗེས་མ་རྗེས་མ་མ་གཏོགས་ཇོ་བོ་རྗེ་གིས་ངོ་མཁྱེན་ཡོད་མ་རེད། འགྲམ་པའི་ཧེ་རུ་ཀས་བྱིན་གྱིས་བརླབས་པ་དེ། ཁ་སང་དེ་ནས་ཟེར་འདུག་ཨ། ས་སྐྱ་པཎྜི་ཏ་ཆེན་པོ་ནི་རང་གི་ཁུ་བོ་ལ་རང་གི་ཁུ་བོ་ལ་བླ་མའི་རྣལ་འབྱོར་ཅིག་གནང་རོགས་བྱེད་ཟེར་ན། ཁྱོད་ང་ལ་ཁུ་བོ་འདུ་ཤེས་ཅིག་མ་གཏོགས་བླ་མའི་འདུ་ཤེས་མི་འདུག་ཟེར་ནས་མ་གནང་བར་བ། གྲགས་པ་རྒྱལ་མཚན་རེད། ཁོ་རང་གི་ཁུ་བོ་དེ་གྲགས་པ་རྒྱལ་མཚན་རེད། ས་སྐྱ་གོང་མ་ལྔ་ཡི་ནང་ནས་གསུམ་པ་དེ་གྲགས་པ་རྒྱལ་མཚན་ཟེར་གྱི་རེད་བ། རྗེ་བཙུན་གྲགས་པ་རྒྱལ་མཚན། དེ་གྲགས་པ་རྒྱལ་མཚན་དེ་མ་གནང་བ་རེད། རྗེས་མ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་སྙུང་གཞི་ཆེན་པོ་ཅིག་བཞེས་བྱས་ནས་ས་སྐྱ་པཎྜི་ཏ་དེ་དེ་སྐོར་ལ་ལོ་ཆུང་ཆུང་འདྲ་དང་སྙུང་ཡུན་ཚུལ་བཞིན་དུ་བྱས་ནས་པས་རང་གི་སྲོག་ཐོག་བསྡོས་པའི་པས་དཀའ་ལས་བརྒྱབ་བྱས་ནས་སྙུང་གཞི་ལས་ཡར་དྲག་ནས་སྙུང་གཞི་ལས་ཡར་དྲག་དེ་སྐོར་ལ་ཨ་ནི་བླ་མ་འཇམ་དཔལ་གཟིགས་བྱས་ནས། བླ་མ་གིས་བླ་མའི་རྣལ་འབྱོར་གནང་། བླ་མའི་རྣལ་འབྱོར་གནང་བ་ལ་བརྟེན་ནས་བླ་མ་འཇམ་དཔལ་དངོས་སུ་མཐོང་། དེ་མཐོང་བ་ལ་བརྟེན་ནས་རིག་པའི་གནས་ལྔ་ལ་མཁས་པ་དེ་འདྲ་བྱུང་བ་རེད་བ། རིག་པའི་གནས་ལྔ་ལ་མཁས། རྒྱ་བོད་གཉིས་ཀ་ནང་ལ་ས་སྐྱ་པཎྜི་ཏ་ཟེར་ནས་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་དེ་དེ་དུས་བྱུང་བ་རེད། ད་ག་ནང་བཞིན་ནི་ག་རེ་ཟེར་དགོས་ཡིན་ན་ང་རང་ཚོ་ཁྲི་ཆེན་བསྟན་པ་རབ་རྒྱས་ལམ་རིམ་བླ་བརྒྱུད་ནང་ཡོད་པ་ཁྲི་ཆེན་བསྟན་པ་རབ་རྒྱས། རྭ་སྒྲེང་གི་སྐུ་ཐོག་སྔ་མ་ཅིག་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཟེར་ནས། ཁོང་ཡང་དེ་ནས་རང་གི་བླ་མ་དེ་ལ་སྙུང་ཡུན་ཚུལ་བཞིན་དུ་བྱས་ནས་སྟོང་ཉིད་ཀྱི་ལྟ་བ་རྙེད་པ་དེ་འདྲ་བྱུང་བ་རེད། དེ་ཚོས་བླ་མ་གིས་ཤེས་རྒྱུད་བྱིན་གྱིས་རློབ་པའི་རྟགས་རེད་བ། ཤེས་རྒྱུད་བྱིན་གྱིས་རློབ་པའི་རྟགས་མཚན་དུ་གཏོགས་སུ་ཡིན་པ་རེད། ཟ་ཟི་གི་ཁུར་དུ་བསྡུ་བའི་བཀའ་དྲིན། ཟ་ཟི་གི་ཁུར་དུ་བསྡུ་བའི་བཀའ་དྲིན་ཟེར་ཡིན་ཏེ། ད་གིན་ཟེར་གྱི་འདུག་ཨ། དེ་ནས། དེང་སང་གི་གདུལ་བྱ་རྣམས་ཀྱིས་ཆོས་ལས་ཟང་ཟིང་གལ་ཆེ་བ་བྱས་ཡིན་ཙང་ཐོག་མར་ཟང་ཟིང་གི་རྒྱུད་སྨིན་པར་བྱས་ནས་དེ་ནས་ཆོས་ཀྱི་སྒོ་ནས་བསྡུ་བར་བྱེད་ཟེར། བསྡུ་བ་དངོས་པོ་བཞི་ཡི་ནང་ནས། མཁོ་བ་སྦྱིན་པ་དང་རྙེད་པར་སྨྲ་བ་ཟེར་གྱི་རེད། མཁོ་བ་སྦྱིན་པ་ཟེར་ཡིན་ཏེ། སློབ་མ་ལ་ག་རེ་མཁོ་གི་འདུག་ན་དེ་ཡི་སྦྱིན་པ་སྔོན་ལ་གཏོང་བ་ཡིན་ན། ཐོག་མར་ཟང་ཟིང་སྦྱིན་པའི་ཚུལ་བྱས་ནས་ཁུར་དུ་བསྡུས་ནས་ཆོས་ཀྱི་ཚུལ་གྱིས་སྦྱིན་པ་གཏོང་བ་ཞིག་ཡོད་རེད་བ། འོ་དེ་བྱས་པ་དེ་བྱང་ཆུབ་སེམས་དཔའི་གི་དེ་ནས་གདུལ་བྱ་འདུལ་ཚུལ་དེ་ཡིན་པ་རེད། དེ་ཟ་ཟི་ཡི་ཁུར་དུ་བསྡུ་བའི་སྐབས་དེ་ཚེ་ཧ་མ་ཡོངས་འཛིན་ཡེ་ཤེས་རྒྱལ་མཚན། ཡོངས་འཛིན་ཡེ་ཤེས་རྒྱལ་མཚན་དེ་ཕུར་ལྕོག་ངག་དབང་བྱམས་པ་སྐུ་མདུན་ལ་ཕེབས་ལམ་རིམ་ལ་སློབ་སྦྱོང་བྱས་བྱས་ནས་ཟླ་བ་མང་པོ་ཞིག་ཕུར་ལྕོག་རི་ཁྲོད་བྲག་ཕུག་དེ་ནས་བཞུགས་བྱས་ནས། སློབ་སྦྱོང་བྱས་ནས་བཞུགས་ནས་པས་འཚོ་བ་དཀའ་ངལ་ཞེ་པོ་ཅིག་བྱུང་ནས། འཚོ་བ་འཚོལ་ག་ཁྱོན་ནས་ཕེབས་ཡོད་མ་རེད། ས་ཕུག་གི་ཐོག་པ་དེ་འདྲ་བཞེས་བྱས་ནས་པས་དཀའ་ངལ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་བླ་མས་ཆུ་བཟུང་དུས་སྐོར་ལ་ཆུ་དྲངས་ནས་ཕེབས། ཨ་ནི་ཚོགས་འཁོར་དེ་འདྲ་ཕེབས་དུས་སྐོར་ལ་ཚོགས་དེ་ཚོ་རོགས་རོགས་བཟོས་བྱས་ནས་མར་ཐོག་པ་བཀུག་ཨོ་དེ་འདྲ་ཅིག་བཞེས་བྱས་ནས་ལམ་རིམ་ལ་སློབ་སྦྱོང་བྱས་བྱས་ནས་བཞུགས་དུས་སྐོར། བཞུགས་དུས་དེ་ཉི་མ་གཅིག་དཔོན་པོ་མི་དབང་གིས་ཕེབས་ཁ་གཏོང་སོང་ཟེར་བྱས་མི་གཅིག་ཕྱུ་པ་དཀར་པོ་གོན་མཁན་ཅིག་མར་གྲུ་ཟུར་དེ་འདྲ་ཅིག་ཕེབས་ཡིན། མར་གྲུ་ཟུར་ཅིག་ཕེབས་དུས་སྐོར་ལ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དང་པོ་དྲན་པ་དང་ཤེས་བཞིན་དེ་ཚོས་བརྟག་དཔྱད་མ་བྱས་བྱས་ནས། ཨའོ་ང་ལ་དཔོན་པོ་མི་དབང་གིས་རྩ་ཆེན་པོ་དེ་འདྲ་བྱེད་ཀྱིན་དེ་བྱས་ཏེ་ང་ལ་སྐད་གྲགས་ག་རེ་ཡོད་ཡིན་པ་རེད་བསམ་སོང་ནས་ཐུགས་ལ་དགོངས་ཡིན་པ་རེད། ད་སང་ཉིན་བླ་མས་ཆོས་གྲྭ་ནས་སོང་ནས་ཨ་ནི་བླ་མ་གིས་ཟ་ཟི་གི་ཁུར་དུ་བསྡུ་བའི་བཀའ་དྲིན་ཟེར་དེ་སོང་ནས། མི་འགའ་ཞིག་འགའ་ཞིག་གིས་མར་གྲུ་ཟུར་ཙམ་ཞིག་བྱུང་བས་བླ་མ་བཀའ་དྲིན་མ་དྲན་བྱས་ནས་ང་ཞེ་པོ་ཡིན་བསམ་སོང་འདྲ་དྲན་གྱི་རེད་ཟེར་དུས་སྐོར་ལ་ང་ལ་བསམ་གྱི་འདུག་བསམ་སོང་འདྲ་དྲན། ད་ལྟ་རང་ང་ས་འོག་ལ་ཐིམ་ཆོག་བསམ་སོང་འདྲ་དེ་ངོ་ཚ་བྱས་ནས་ཞེ་པོ་ཅིག་འཇིགས་སྐྲག་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་ཡི་རྗེས་དམ་དེ་བླ་མས་སྤྲུལ་པ་བྱས་ཀྱིན་དུ་གཏོང་བ་འདྲ་དང་། བླ་མས་སྤྲུལ་པ་བྱས་ནས་གཏོང་བ་དེ་ཁོང་གིས་ད་དཔོན་པོ་མི་དབང་གིས་ཕེབས་ཁ་བཏང་བ་རེད་ཟེར་ཏེ། དེ་མི་དབང་བསོད་ནམས་སྟོབས་རྒྱས་ཟེར་དེ་རེད་བ། མི་དབང་བསོད་ནམས་སྟོབས་རྒྱས་ཟེར་དེ་བོད་ཀྱི་རྒྱལ་པོ་རེད། ཁོང་གིས་ང་ལ་རྩ་ཆེན་པོ་བྱེད་ཀྱི་རེད་བསམ་སོང་འདྲ་དྲན་ཡིན་པ་རེད། ད་ཟ་ཟི་གང་བྱུང་བ་ཚང་མ་ཐམས་ཅད་བླ་མའི་དྲིན་ལ་བརྟེན་ནས་བྱུང་བ་ཡིན་བསམ་སོང་འདྲ་དྲན་གོ། ང་རང་ཚོ་ད་ལྟ་ཟ་ཟི་བྱུང་བ་དེ་སྐྱེ་བ་སྔ་མ་སྦྱིན་པ་གཏོང་བ་ལ་བརྟེན་ནས་བྱུང་བ་རེད་བ། སྐྱེ་བ་སྔ་མ་སྦྱིན་པ་གཏོང་བ་དེ་ག་རེ་རེད་ཟེར་ན། སྦྱིན་པ་གཏོང་བཅུག་མཁན་གྱི་སྦྱིན་པའི་ཕན་ཡོན་དང་སེར་སྣ་གི་ཉེས་དམིགས་ཤེས་མཁན་བླ་མ་དེའི་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེའི་བླ་མ་དེ་དང་ད་ལྟའི་བླ་མ་གཉིས་པོ་དེ་ཆོས་ཀྱི་དབྱིངས་སུ་རོ་གཅིག་པ་རེད་ཟེར་ནས་ད་གིན་དེ་ནས་མང་པོ་ཞིག་གསུངས་འདུག་བ། དཔེར་ན་རྒྱལ་བ་འབྲོམ་སྟོན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བཀའ་གདམས་ཕ་ཆོས་བུ་ཆོས་ལ་བལྟས་ཤིག་ད། སྐྱེ་བ་ནས་སྐྱེ་བ་བར་དུ་གང་ཡིན་གཅིག་བླ་མ་བྱས་གཅིག་སློབ་མ་བྱས་ནས་ཕེབས་པ་རེད་བ། བླ་སློབ་ཤ་སྟག་བྱས་ནས་ཕེབས་བསྡད་མཁན་ཅིག་བྱུང་བ་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ང་རང་ཚོའི་བླ་མ་དང་སློབ་མ་ཟེར་དེ་སྐྱེ་བ་མང་པོའི་བར་དུ་སོ་སོའི་མཉམ་དུ་ཕེབས་པ་རེད་མ་གཏོགས་སྐྱེ་བ་གཅིག་སྐྱེ་དགོས་མཁན་དེ་འདྲ་བྱུང་སོང་མ་རེད། སྔ་མ་ཡི་ལས་མང་པོ་ཅིག་བསགས་ཀྱང་བྱུང་བ་རེད། ད་སྐྱེ་བ་སྔ་མ་བླ་མ་དེ་དང་ཚེ་འདིའི་བླ་མ་གཉིས་པོ་དེ་བཀའ་དྲིན་འདྲ་འདྲ་རེད། སྔ་མའི་བླ་མ་ཡི་བཀའ་དྲིན་དེ་ཡང་ཚེ་འདིའི་བླ་མའི་བཀའ་དྲིན་རེད། བྱས་ཙང་ཟ་ཟི་གི་ཁུར་དུ་བསྡུ་བའི་བཀའ་དྲིན་ཟེར་ཡང་རང་གི་ཟ་ཟི་གང་བྱུང་བ་དེ་བླ་མའི་དྲིན་ལ་བརྟེན་ནས་བྱུང་བ་ཡིན་བསམ་སོང་ནམ་ཞེས། ཚེ་འདི་ལ་ང་རང་ཚོ་དཔེར་ན་ཟ་ཟི་ཕུན་སུམ་ཚོགས་པ་དཀའ་ངལ་བྱས་ནས་འཇིག་རྟེན་པ་ནང་བཞིན་བྱས་ནས་ཞིང་ཁ་སྟོང་ཁ་འགྲོ་མི་དགོས་པ་དེ་དག་མང་པོ་འགྲོ་ཡ་དེ་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། ཟ་ཆོག་ཆོག་འཐུང་ཆོག་ཆོག་ཁ་ནས་བཞག་པ་དེ་དང་པོ་ཀ་ཁ་སློབ་མཁན་ནས་བཟུང་སྟེ་སྡོམ་པ་གནང་མཁན་དང་དེ་ཚོའི་གྲྭ་པ་བྱེད་ཆོག་མཁན་དང་དེ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། གཞན་རང་གི་སྤུན་ཀྱག་ཅིག་གཞན་པ་ཅིག་བསྡད་ཡོད་རེད། རང་ཉིད་ཡིན་ནའི་དགེ་འདུན་གྲངས་ནས་བསྡད་བྱས་ནས་ཆོས་ཐོག་ཟ་ཟི་དགེ་འདུན་དང་མཉམ་དུ་ལོངས་སྤྱོད་བསྡད་རྒྱུ་བྱུང་བ་དེ་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད་བ། བླ་མའི་བཀའ་དྲིན་ལ་མ་བརྟེན་ན་ནི་དེ་ཚོ་ཟ་ཟི་ག་འདྲ་སེ་སུས་ཕེབས་ཁ་ཡོང་གི་རེད། སོ་སོའི་སྤུན་ཀྱག་དེ་ལ་ཡང་ཕེབས་ཀྱི་འདུག་མི་འདུག་ད་ཕེབས་ཀྱི་ཡོད་མ་རེད་བ། རང་ལ་ཡིན་ན་ཡང་ཕེབས་ཀྱི་ཡོད་རེད། གོས་མེད་ན་གོས་སྟེར་གྱི་ཡོད་རེད། ཟས་མེད་ན་ཟས་སྟེར་གྱི་ཡོད་རེད། སྤུན་ཀྱག་འགའ་ཤས་འགའ་ཤས་ཟ་ཟི་ཟ་ཡ་མེད། ལོངས་སྤྱོད་ཡ་མེད། གོས་གོན་ཡ་མེད་ནི་སྐྱོ་པོ་ཞེ་དྲག་བྱས་ནས་བསྡད་བསྡད་མཁན་དེ་འདྲ་མང་པོ་འདུག་ཨང་། རང་གི་སྤུན་ཀྱག་ཡིན་པ་ལ་ནི་དེ་འདྲ་བྱས་བསྡད་མཁན་མང་པོ་འདུག་ཨང་། དེ་རང་གི་བླ་མའི་བཀའ་དྲིན་ལ་བརྟེན་བྱུང་བ་རེད་མ་གཏོགས་དང་པོ་སྐྱེས་པ་གཅིག་རྐྱང་རེད་བ། དཔེ་ཆ་དེ་དག་རང་ཉིད་ཉིད་པོ་དེ་དཔེ་སྐྱེས་པ་གཅིག་རྐྱང་རེད་བ། དེ་དག་ཟང་ཟིང་གི་འཁོར་དུ་བསྡུ་བའི་བཀའ་དྲིན། ཨ་ཏོ་ཟེར་ནས་བཀའ་དྲིན་རྗེས་སུ་དྲན་པའི་གུས་པ་ཟེར་དེ་ཏོག་ཙམ་བྱེད་དགོས་ཡིན་པ་རེད། ད་སྦྱོར་བའི་བསྟེན་ཚུལ་ཟེར་དེ་གཉིས་པ་ཟང་ཟིང་འབུལ་བའི་སྐུ་རྟེན་རིམ་གྲོ་བྱེད་པ་བཀའ་བཞིན་དུ་སྒྲུབ་པ་ཟེར་ཨོ་ཏོ་གསུམ་བྱས། གཉིས་པ་ཟང་ཟིང་འབུལ་བ་ཟེར་མཁན་དེ། དགེ་བཤེས་ཤ་ར་བ་གིས་གསུངས་པ་རེད་བ། རང་གི་དཔེར་ན། ཕུལ་ཡས་ཀྱི་གཉིས་ཡོད་པ་ཡ་གཉིས་གཉིས་ཡོད་པ་ཡིན་ན་བཟང་པོ་དེ་བླ་མ་ལ་ཕུལ་ནས། ངན་པ་དེ་རང་གིས་ལོངས་སྤྱོད་དགོས་རེད། ཟས་ཡིན་ན་འདྲ་གོས་ཡིན་ན་འདྲ་བཟང་པོ་དེ་བླ་མ་ལ་ཕུལ། ངན་པ་དེ་རང་གིས་མ་བྱས་པ་བྱས། བཟང་པོ་དེ་རང་གིས་ལོངས་སྤྱོད་ནས་ངན་པ་དེ་བླ་མ་ལ་ཕུལ་བ་ཡིན་ན་རང་ལ་བསོད་ནམས་ཉམས་འགྲོ་གི་རེད། བླ་མའི་ངོས་ནས་ཟང་ཟིང་ལ་མི་ལྟ་བ་ཞིག་དགོས། ཆོས་ལ་ལྟ་བ་ཞིག་དགོས། སྒྲུབ་པ་ལ་ལྟ་ཅིག་ཟང་ཟིང་ལ་ལྟ་བ་ཡིན་ན་ཐེག་པ་ཆེན་པོའི་བླ་མ་མི་འོས་ཟེར་ནས་དགེ་བཤེས་ཤ་ར་བ་གིས་གསུངས་འདུག་བླ་མའི་ངོས་ནས་དེ་འདྲ་ཅིག་དགོས་རེད། སློབ་མའི་ངོས་ནས་གང་བཟང་བཟང་དེ་བླ་མ་ལ་ཕུལ་བ་ཅིག་དགོས་རེད། ཟང་ཟིང་འབུལ་བ་ཟེར། སྐུ་རྟེན་རིམ་གྲོ་བྱེད་པ་ཟེར་མཁན་དེ་བླ་མ་སྙུང་གཡོག་ཞུ་བ། བླ་མ་ལ་ཁྲུས་ཆུ་འབུལ་བ། ཁྲུས་གསོལ་བྱེད་པ། འོ་དེ་ཚོ་དང་དེ་སྐུ་རྟེན་རིམ་གྲོ་བྱེད་པ་ཟེར། བཀའ་བཞིན་སྒྲུབ་པ་ཟེར་མཁན་དེ་ད་ཡག་ཤོས་ཡག་ཤོས་དེ་བཀའ་བཞིན་དུ་སྒྲུབ་པ། བླ་མས་གང་གསུང་བ་དེ་རང་ཉིད་ཀྱིས་ནི་བཀའ་བཞིན་དུ་སྒྲུབ་བྱས་ནས་ལག་ལེན་ལ་སྐྱེལ་ཐུབ་པ། དེ་འདྲ་ཞིག་ལ་ཟེར་གྱི་ཡིན་པ་རེད། དཔེར་ན་སྡོང་པོ་བཀོད་པའི་མདོ་ལས་གསུངས་པའི་སེམས་དགུ་ཟེར་ཞིག་རེད་བ། རྡོ་འཛམ་པ་ལྟ་བུ་སེམས། དེ་ནས་རྡོ་རྗེ་ལྟ་བུ་སེམས། ས་ལྟ་བུ་སེམས། ཁོར་ཡུག་གི་རི་ལྟ་བུ་སེམས། འཇིག་རྟེན་གྱི་བྲན་ལྟ་བུ་སེམས། ཁྱི་ལྟ་བུ་སེམས། ཕྱག་དར་བ་ལྟ་བུ་སེམས། ཐག་པ་ལྟ་བུ་སེམས། གྲུ་ལྟ་བུ་སེམས། འོ་དེ་འདྲ་བྱས་ནས་སེམས་དགུ་ཡི་སྒོ་ནས་ནི་བསྟེན་དགོས་རེད། སེམས་དགུ་པོ་དེ་ཡག་པོ་ཅིག་སོ་སོ་བསམ་བློ་ཡག་པོ་ཅིག་གཏོང་པ་ཡིན་ན་དེ་ནི་བསྟེན་ཚུལ་ཚུལ་བཞིན་དུ་ཡོང་གི་ཡིན་པ་རེད། འོ་ད་རེས་ད་དེ་བཞག་དེ་ཉིད་ཐ་དད་མ་ཡིན་ཞིང་གཅིག་ཏུ་མེད་པས་དག་པར་བརྗོད་ཟེར་གསུངས་པ་རེད་པ། ད་གཅིག་ཏུ་མེད་པས་དག་པར་བརྗོད་ཟེར་ཏེ། རང་གི་ངོ་སྐལ་གྱི་རང་གི་བློ་གི་ངོ་སྐལ་གྱི་སྒྲིབ་པ་དེ་ག་འདྲ་ཞིག་ཡོད་པ་ཡིན་ནའི་དེ་ཆུང་ཆུང་ཅིག་རེ་དག་དེ་ཁོ་ལ་ཕ་རོལ་རྒྱལ་གྱི་ཕ་རོལ་གྱི་ཡུལ་དེ་ཡང་དེ་ཙམ་ཞིག་དག་འགྲོ་གི་རེད། ད་རང་ཉིད་རྟོགས་པ་མཐོ་རུ་མཐོ་རུ་འགྲོ་བྱས་ནས་ཉེར་འབྲས་ཀུན་བརྟགས་ལ་སོགས་པ་དེ་ཚོ་དག་ཡས་ཀྱི་གོ་སྐབས་དེ་འདྲ་ཐོབ་པ་ཡིན་ན་ཉེར་འབྲས་ཀུན་བརྟགས་དང་ཤེས་སྒྲིབ་ཀུན་བརྟགས་དང་། བདེན་འཛིན་ཀུན་བརྟགས་དང་བདག་འཛིན་ཀུན་བརྟགས་དང་དེ་འདྲ་རྣམ་པར་དག་པའི་རྣམ་གྲོལ་ལ་སོགས་པ་དེ་ཚོ་ཐོབ་པ་དེ་ཡིན་ན་རང་གི་དམིགས་ཡུལ་དུ་གྱུར་པའི་གཟུགས་སོགས་ཀྱི་ཆོས་ཐམས་ཅད་དེ་ནི་དེ་རྣམ་པར་དག་པའི་དག་ཆ་ཅིག་ངོ་བོ་ལ་མཐོང་ཐུབ་ཀྱི་རེད་བ། དེ་མཐོང་ཡས་དེ་ག་རེ་རེད་ཟེར་ན་མཐོང་ཡས་ཀྱི་ཡུལ་དེ་ཨ་མ་སོ་སོ་སྐྱེ་བོའི་གནས་སྐབས་སུ་མཐོང་བསྡད་ཀྱི་ད་ག་རང་རེད་དེ། ཡིན་ནའི་རང་གི་རྒྱུད་ལ་སྒྲིབ་པ་དེ་དག་རུ་དག་རུ་འགྲོ་དེ་ཁོ་ལ་མཐོང་བྱ་ཡི་ཡུལ་དེ་དག་རུ་དག་རུ་འགྲོ་བྱས་ནས། རྟོགས་སུ་འགྲོ་གི་རེད་བ། དེ་ཡིན་ཙང་གཟུགས་རྣམ་པར་དག་པ་གང་ཡིན་པ་དེ་ནི་འབྲས་བུ་རྣམ་པར་དག་པའོ་ཟེར། འབྲས་བུ་རྣམ་པར་དག་པ་གང་ཡིན་པ་དེ་ནི་གཟུགས་རྣམ་པར་དག་པའོ་ཟེར་དེ་བཞིན་གཤེགས་པ་གིས་དེ་གསུངས་འདུག་བ། གཟུགས་རྣམ་པར་དག་པ་གང་ཡིན་པ་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྣམ་པར་དག་པའོ་ཟེར། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྣམ་པར་དག་པ་ནི་གཟུགས་རྣམ་པར་དག་པའོ་ཟེར། ཤེར་ཕྱིན་གྱི་མདོ་ལས་མང་པོ་གསུངས་དགོས་ཡ་དེ། དག་ཟེར་ཏེ་དག་ཚུལ་དེ་ག་རེ་ཟེར་ན་རང་གི་རྒྱུད་དུ་ཡང་ཇེ་དག་ཇེ་དག་ཏུ་སོང་སྟེ་ཁོ་ལ་ཡུལ་དེ་ཇེ་དག་ཇེ་དག་ཏུ་སོང་ཡ། འོ་དེ་འདྲ་ཅིག་འགྲོ་གི་ཡིན་པ་རེད། དེ་ཡིན་ཙང་ང་རང་ཚོ་རྣམ་དག་སྒོམ་ལམ་རྩོད་པའི་སྐབས་ལ་རྣམ་དག་སྒོམ་ལམ་གྱི་ཉམས་ལེན་དེ། དེ་ལ་སྦྱར་ནས་བཤེས་གཉེན་བསྟེན་ཚུལ་ལ་ཚུར་སྦྱར་བ་ཡིན་ན་ཕན་པོ་ཞེ་པོ་ཅིག་མེད་འགྲོ་བསམ་བསམ་ཅིག་དེ་འདྲ་ཅིག་དྲན་གྱི་འདུག་རྣམ་དག་སྒོམ་ལམ་རྩོད་པའི་སྐབས་ལ། དེ་ཡིན་ཙང་ནི་ང་རང་ཚོ་སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པའི་ཆ་ནས་ཀྱང་བླ་མ་དེ་སངས་རྒྱས་ཡིན་པ་ཐག་གཅོད་བྱེད་དགོས་རེད། ད་ནང་བཞིན་བྱས་ན་དེ་སངས་རྒྱས་དེ་ཚོ་སངས་རྒྱས་ཐམས་ཅད་ཀྱིས་རང་གི་དོན་མཛད་ཀྱི་ཡོད་རེད། དོན་མཛད་ཀྱི་ཡོད་ས་དོན་མཛད་མཁན་དེ་བཙལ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 ་སུ་བཙལ་དགོས་རེད་ཟེར་ན་ད། ཆོས་སྟོན་མཁན་དེ་འདྲ་ཅིག་བཙལ་དགོས་ཀྱི་རེད་བ། བཙལ་འགྲོ་དུས་ཨ་ནི་མཚན་ལྡན་གྱི་བླ་མ་དེ་མ་གཏོགས་གཞན་མ་ག་གེ་ཡོད་མ་རེད། སྤྱིར་དེ་ནས་རང་ལ་ཕན་ཐོགས་བྱེད་མཁན་དེ་འདྲ་རྣམ་པ་སྣ་ཚོགས་སངས་རྒྱས་སྤྲུལ་པ་བསྟན་གྱི་རེད་དེ། ཡིན་ནའི་སངས་རྒྱས་མཛད་པའི་ནང་ནས་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་དེ་རེད་བ། རང་དོན་བྱེད་ག་ཕེབས་དུས་སྐབས་ལ་གསུང་གི་མཛད་པ་ཅིག་མཛད་ཀྱི་དོན་མཛད་ཀྱི་རེད་མ་གཏོགས་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་དེ་ཙམ་གྱིས་རང་གི་དོན་མཛད་ཐུབ་མ་རེད་བ། ཆུ་དང་ཟམ་པ་ལ་སོགས་པ་དེ་ཚོ་སྤྲུལ་པ་ཡང་ཡོད་རེད། དེ་ཙམ་གྱིས་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་ཁྲིད་ཐུབ་ཀྱི་མ་རེད་བ། གནས་སྐབས་ཀྱི་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་སེལ་བ་ལ་སོགས་པ་དང་། དེ་ནས་ངན་འགྲོ་གི་སྡུག་བསྔལ་སེལ་བ་ལ་སོགས་པ་དང་དེ་འདྲ་ཡོང་གི་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་ཁྲིད་པར་བྱེད་པ་ལ་བླང་དོར་གྱི་གནས་ཅིག་བསྟེན་དགོས་ཀྱི་རེད། བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་བསྟེན་མཁན་དེ་ཡིན་ན་བླ་མ་མ་གཏོགས་མེད་པ་ཡིན་ཙང་རང་གི་བླ་མ་རང་གི་དགེ་བའི་བཤེས་གཉེན་དེ་ཡིན་ན་དེ་ནི་སངས་རྒྱས་རེད་བསམ་བསམ་རིམ་གྱིས་ཐག་རྦད་བཅད་དགོས་ཡོད་དེ་ཡིན་ཚུལ་དེ་འདྲ་ཅིག་ཡིན་པ་རེད། དཔེར་ན་པཎ་ཆེན་ནཱ་རོ་པ། དེ་ནས་ལྕེ་རྡོ་རྗེ་ཡི་དམ་ལྕེ་རྡོ་རྗེ་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པར་སྤྲུལ་བྱས་ནས་མར་པ་ལོ་ཙཱ་བ་ལ་བསྟན་ཡོད་དེ་གཅིག་པ་རེད་བ། ཡི་དམ་དགྱེས་པ་རྡོ་རྗེ་གིས་དེ་ནས་དཀྱིལ་འཁོར་དེ་ཡོངས་སུ་རྫོགས་པ་ཐོག་སུ་སྤྲུལ་བྱས་ནས་བཞག་ཡོད་དེ། མར་པ་ལོ་ཙཱ་བ་ལ་ཉམས་སད་པའི་ཆེད་དུ་སྤྲུལ་རེད་མ་གཏོགས་གཞན་བླ་མ་ཁོ་རང་རང་རེད་དེ་ཡོད་རེད་བ། བླ་མ་ཁོ་རང་རང་རེད་དེ་ཡོད་རེད། ད་མར་པ་ལོ་ཙཱ་བ་ཡང་སེམས་ཅན་ལས་དག་པ་ཅིག་དང་ཧ་མ་ནས་ཡི་དམ་ལས་བླ་མ་རྩ་ཆེ་བ་བྱེད་དགོས་རེད། དེ་ཡིན་ག་དེ་མ་འོངས་པ་ན་སེམས་ཅན་གྱི་བསོད་ནམས་ཀྱི་དབང་གིས་བླ་མ་ལས་ཡི་དམ་རྩ་ཆེ་བྱེད་ཀྱི་ནས་ཡི་དམ་ལ་ཕྱག་འཚལ་ནས། ཡི་དམ་ལ་ཕྱག་འཚལ་བ་ཡིན་ཙང་དེ་ནས་རྟེན་འབྲེལ་ཅུང་ཟད་འཆུགས་སོང་ཟེར་ནས་དེ་འདྲ་གསུང་དགོས་དེ་འདྲ་ཅིག་བྱུང་བ་རེད་བ། དེ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་ཡིན་ན་བླ་མ་ལས་ཡི་དམ་ལོགས་སུ་ཡོད་པ་དང་བླ་མ་ལས་ཡི་དམ་རྩ་ཆེ་བ་དང་བླ་མ་ལས་སངས་རྒྱས་རྩ་ཆེ་དེ་འདྲ་བྱེད་ཀྱི་མེད་པ་རེད། བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ལ་མཐོང་ཐུབ་ཀྱི། དེང་སང་གི་དུས་སུ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་རང་གི་དོན་མཛད་ཟེར་མཁན་དེ་སངས་རྒྱས་དེ་སུ་རེད་ཟེར་ན་བླ་མ་དེ་རེད་ཟེར། དེ་མ་གཏོགས་དོན་མཛད་མཁན་ཁྱོན་ནས་ཡོད་མ་རེད། དོན་མཛད་པ་པོ་དེ། དེ་ཡིད་ལ་བརྟེན་ནས་ཀྱང་དེ་ནི་བླ་མ་སངས་རྒྱས་ཡིན་པ་ཕྱིར་འགྲུབ། ད་དེ་འདྲ་ཡིན་པ་ཡིན་ན་རང་གི་སྣང་བ་ལ་དེ་འདྲ་མ་དག་པའི་སྣང་བ་དེ་ཚོ་དེ་ཞིག་ལ་འདུག་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་རང་གི་སྣང་བ་མ་དག་པ་རེད་མ་གཏོགས་བླ་མའི་ངོས་ནས་སངས་རྒྱས་མ་ཡིན་བཞིན་དུ་རང་ལ་དེ་ལྟ་བུ་སྣང་བ་མ་རེད། མ་རེད། རང་གི་སྣང་དེ་ཡིན་དེ་ནི་སྣང་བ་མ་དག་པ་རེད། རང་ལས་ལྷག་ཙམ་བྱས་ནས་དེ་ནི་སྔོན་གྱི་གྲུབ་ཆེན་དང་། དེ་དག་གིས་དེ་ནི་བླ་མ་དེ་འདྲ་མི་འདྲ་དེ་ནི་རྣམ་པ་སྣ་ཚོགས་མཐོང་གི་རེད། དེ་ས་རང་ད་ལྟ་སོ་སོ་སྐྱེ་བོ་ཐ་མལ་པ་འཆི་བ་སྐུར་འདེབས་དེ་ཡི་གནས་སྐབས་སུ་བླ་མ་མིས་མཐོང་རྒྱུ་ཡོད་པ་དེ་ཡང་སྐལ་བ་བཟང་པོ་རེད་དོ། མིས་མ་མཐོང་བ་དེ་ནི་ཆེད་དུ་ཕག་པ་ལ་སོགས་པ་དེ་འདྲ་ཡི་རྣམ་པ་མཐོང་བ་ཡིན་ན་དེ་རང་དེ་ལས་ཀྱང་དད་པ་སྐྱེ་ཐུབ་རྒྱུ་ནི་ཡོད་མ་རེད། དེ་ཡང་དགའ་རོགས་ཅིག་ཡིན་སོང་ཟེར་ན་མི་ཤེས། དྲིན་བྱས་ན་བླ་མ་སངས་རྒྱས་ཡིན་པ་དེ་ཐུགས་སུ་ཐག་བཅད་ནས་ང་ཚོ་བྱེད་ཀྱི་ཡིན་པ་རེད། ད་བཀའ་14་སུ་ཐུབ་པའི་གུས་པ་བསྐྱེད་པ་ཟེར་ཡིན་ཏེ། དེ་ནས་ཁྱེད་རང་སངས་རྒྱས་ལས་ལྷག་པའི་བཀའ་དྲིན། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར་ཡིན་ཅིག་བྱས། ད་ག་ནང་བཞིན་ཆོས་གསུངས་པའི་བཀའ་དྲིན་བྱས། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་བྱས། ཟང་ཟིང་གི་ཁུར་དུ་བསྡུ་བའི་བཀའ་དྲིན་བྱས། ཨ་ཏོ་ཟེར་ནས་བཀའ་དྲིན་བཞི་བྱས། ད་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར་དེ་ག་རེ་ཟེར་ན། སངས་རྒྱས་མང་པོ་ཅིག་བྱོན་པ་རེད་དེ། སངས་རྒྱས་ཐམས་ཅད་ནི་མཁྱེན་པ་མེད་པ་མ་རེད། བརྩེ་བ་མེད་པ་མ་རེད། ནུས་པ་མེད་པ་མ་རེད་དེ། རང་ཉིད་རང་གི་ཉེས་པའི་དབང་གིས་སངས་རྒྱས་གང་དང་ཡང་མ་འཕྲད་པ་བྱས་ནས་ལུས་པ་རེད་པ། སངས་རྒྱས་སུ་གཅིག་དང་ཡང་མ་འཕྲད་པ་བྱས། སངས་རྒྱས་རྣམས་ཀྱིས་འདུལ་མ་ཐུབ་པ་བྱས་ནས་ཏོག་ཙམ་ལུས་པ་རེད། ལུས་དེ་རང་གི་ཉེས་པས་བྱས་མ་གཏོགས་སངས་རྒྱས་ལ་ནུས་པ་མེད་པ་དེ་འདྲ་ཡང་མ་རེད། ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཐུགས་རྗེ་དང་གདུལ་བྱ་གི་དད་པ་གཉིས་པོ་དེ། ཁོ་གཉིས་གཉིས་པོ་དེ་མཉམ་དུ་འཕྲད་དགོས་རེད། མཉམ་དུ་མ་འཕྲད་ན་ཕན་ཐོགས་ཤིག་ཁྱོན་ནས་མེད་པ་རེད་པ། དེ་འདྲ་ཡིན་ཙང་ནས་རང་གི་ད་ལྟ་ཡི་བར་དུ་འདུལ་མ་ཐུབ་སངས་རྒྱས་གྲངས་མེད་མང་པོ་བྱོན་པ་དེ་རང་ལ་དེ་ཙམ་གྱིས་རང་ལ་ཕན་ཐོགས་མ་བྱུང་བ་དེ། ད་ལྟ་བླ་མ་གིས་རང་དང་རང་མཉམ་བྱས་ནས་རང་ལ་བླང་དོར་ཕྱིན་ཅི་མ་ལོག་པ་བསྟན་པ་དེ་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་རེད། དཔེར་ན་ང་རང་ཚོ་མི་སྒེར་གྱི་ཚེ་ན་ཟས་ཀྱིས་བསྟེན་པ་དེ་དང་རང་ཕྱུག་པོ་ཆགས་པའི་སྐོར་ལ་ནི་ཟས་བསྟེན་པ་དེ་གཅིག་པ་རེད། དང་པོ་མི་གཅིག་གིས་ཀྱི་མི་དེ་སྐོར་ལ་དངུལ་འདྲ་ཞིག་བསྟེན་པ་དེ་ཞེ་དྲག་བཀའ་དྲིན་དྲན་གྱི་འདུག་བ། ང་རང་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་བསམ་བསམ་རང་གིས་དྲན་གྱི་འདུག་བ། སོ་སོ་ཕྱུག་པོ་ཞེ་དྲག་ཆགས་ཚར་སོང་ན་ཞེ་དྲག་པས་ནི་བརྒྱ་དང་སྟོང་དང་ཁྲི་ལ་སོགས་པ་དེ་བསྟེན་པ་ཡིན་ནའི་འདྲ་འདྲ་རེད་ཚར་བ། དེ་ཙམ་གྱིས་ཧ་ལས་ཡོད་མ་རེད་བ། ཧ་མ་རྨོག་ལྕོག་པ་ཆེན་པོ་གསུངས་པ་རེད། གྲུབ་ཆེན་རྨོག་ལྕོག་པ་ཆེན་པོ་ང་རང་ཚོ་བོད་ཀྱི་བླ་མ་ཅིག་རེད། ཁོང་ནི་བཤེས་གཉེན་བསྟེན་ཚུལ་གཞན་དང་མི་འདྲ་བ་ཞིག་པས་བསམ་གྱིས་མི་ཁྱབ་པ་བཤེས་གཉེན་ལ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་བྱས་ནས། ཉི་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཁ་ལ་ཁ་ལ་སླེབས་དུས་སྐབས་ལ་ཡི་དམ་དེ་ཚོ་བས་འཚང་ཁ་ཤིག་ཤིག་བྱས་ནས་ཞལ་མཇལ་ཁ་ཕེབས་དགོས་རེད། ག་རེ་ཟེར་དགོས་ཡིན་ན་ཞལ་གཟིགས་དགོས་རེད། ཞལ་གཟིགས་དུས་སྐབས་ལ་ནི་ཁོང་བས་གྲུབ་ཆེན་དེ་འདྲ་ཡིན་ཙང་ནི་ཐུགས་རྗེ་ཆེན་པོ་རང་བཀག་ན་ཡང་བཀག་ཟེར། ཐུགས་རྗེ་ཆེན་པོ་དེ་སྐུ་མདོག་དཀར་པོ་རེད་བ། ཐུགས་རྗེ་ཆེན་པོ་རང་བཀག་ན་ཡང་བཀག་ཟེར། ཀྱེ་རྡོ་རྗེ་རང་སྔོན་ན་ཡང་སྔོན་ཟེར། སྐུ་མདོག་སྔོན་པོ་རེད་བ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རང་དམར་ན་ཡང་དམར་ཟེར། ཁྱེད་རང་དམར་མོ་ཡིན་ནའི་དེ་ཟེར། ང་ནི་བླ་མ་བཀའ་དང་། བླ་མ་བཀའ་བཅག་མ་མྱོང་བ་དང་བླ་མ་བཀའ་དང་འགལ་མ་མྱོང་བ་དེ་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡང་ཡང་འདྲ། ང་སངས་རྒྱས་འགྲོ་བྱེད་ཀྱི་འདུག་ཟེར། ཁྱེད་རང་ཚོ་ང་ཞལ་མ་གཟིགས་ནས་འགྲིག་རེད། ཕ་མ་འོ་ཐོག་དེ་ནི་ཞལ་གཟིགས་ཀྱི་ཡོད་མ་རེད། ད་ང་བླ་མའི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་འགྲོ་བྱེད་དེ་ཁྱེད་རང་ཚོ་ཞལ་གཟིགས་ག་ཕེབས་རེད། དེ་ང་ལས་དགོས་ཡ་མི་འདུག་ཟེར་ནས་ཕར་བཤད་བཤད་གཏོང་བ་ཡི་དམ་དུ་ཟེར། ཟེར་དེ་རེད་རེད་བ། ང་རང་ཚོ་འོ་ཐོག་ཉིན་ག་དེ་བླ་མ་མ་གཏོགས་ཉི་མ་ག་ཡོད་མ་རེད་བ། སོ་སོ་གིས་དཔེར་ན་ཨ་ལས་སྐྱབས་འགྲོ་ཙམ་ཡང་མི་ཤེས་ཏེ། སྐྱབས་འགྲོ་སློབ་མཁན་གྱི་བླ་མ་དེ་གིས་སྐྱབས་འགྲོ་ཟེར་མཁན་དེ་དེ་འདྲ་དེ་འདྲ་རེད་ཟེར། སྐྱབས་འགྲོའི་རྒྱུ་གཉིས་པོ་དེ་དེ་འདྲ་དེ་འདྲ་རེད་ཟེར་བཤད་བྱས་ནས་སྐྱབས་སུ་འགྲོ་བཅུག་རེད་མ་ཚད། དེའི་ཚེ་ན་ནི་ཡི་དམ་དང་དེ་ཚོ་ཞལ་གཟིགས་ཀྱི་ག་གེ་མི་འདུག་བ། ད་རང་རྟོགས་པ་མཐོ་རུ་མཐོ་རུ་འགྲོ་དུས་སྐབས་ལ་ཡི་དམ་ཞལ་མང་པོ་ཟེར་ནས་རྗེ་བདག་ཉིད་ཆེན་པོ་ཨ་མ་དེ་གསང་བ་རྣམ་ཐར་ན་ཡོད་བ། སྔོན་འགྲོ་སྦྱོར་ནས་རྗེ་བཙུན་སྒྲོལ་མ་དང་ཏོག་ཙམ་ནང་བཞིན་འཕགས་པ་འོད་ཟེར་སོགས་ཟེར་ནས་དེ་འདྲ་མང་པོ་ཅིག་ཞལ་གཟིགས་ཡ་ཅིག་འདུག་བ། དེ་ནས་ཡི་དམ་མང་པོ་ཅིག་ཞལ་གཟིགས་ཀྱི་འདུག་བ། དེ་འདྲ་ཡིན་ཙང་ནི་རྒྱལ་བ་ལྔ་པ་ཆེན་པོས་གསུངས་པ་ནང་བཞིན་བྱས་ནས་ནི་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་ཡིན་ན་ནི་ཕར་ཞག་གཅིག་གཅིག་གཟིགས་པ་རེད། གཉིས་གཉིས་གཟིགས་པ་རེད་ཟེར་དགོས་ཡ་མི་འདུག་ཟེར་ནས་རྒྱལ་བ་ལྔ་པ་ཆེན་པོས་བཤད་བཤད་གཏོང་བ་རེད་བ། དེ་ཟི་ད་འདྲ་བྱས་ནས་ཞག་ཕར་གཟིགས་ཚུར་གཟིགས་ཕར་གཟིགས་ཚུར་གཟིགས་པ་རེད། ཁོ་རང་རང་མགོ་ཐོན་ཚར་བ། ཁོ་རང་རང་མགོ་ཐོན་ཚར་དུས་ནི་ཞལ་མ་གཟིགས་ནའི་འགྲིག་གི་རེད། རང་མགོ་མ་ཐོན་པའི་སྐབས་སུ་ནི་ཞལ་གཟིགས་རེ་བྱེད་ཡོང་བ་རེད། ཞལ་གཟིགས་ཀྱི་དེ་རང་གི་དགེ་རྒན་དེ་བྱེད་དགོས་རེད། རང་གི་ཀ་ཁ་ཀློག་མཁན་གྱི་དགེ་རྒན་དེ་ནི་བསམ་སྟེ་རིམ་པས་རིམ་པས་བརྒྱུད་དེ་བ་ཏོ་ཅིག་དེ་རེད། དེ་ཡིན་ཙང་ནི་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་ཟེར་བ་དེ་རེད། མགོ་ཡི་རྒྱལ་བ་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན་ཟེར། རྒྱལ་བ་ཤཱཀྱ་ཐུབ་པ་དེ་སྤྱིར་སངས་རྒྱས་ལས་ཀྱང་ང་རང་ཚོ་ལ་ནི་འབྲེལ་ཆེ་བ་རེད། འབྲེལ་བ་ཆེ། འབྲེལ་བ་ཆེ་དགོས་ག་རེ་ཟེར་ན། ང་རང་ཚོ་རྩོད་དུས་ཚེ་ལོ་100་པའི་འགྲོ་བ་རྣམས་ཉམ་ཐག་པ་དེ་ལ་གཟིགས་བྱས་ནས་ནི་ཕེབས་པ་རེད་བ། ཆེད་མངགས་ནས། མི་མཇེད་འཇིག་རྟེན་གྱི་ཁམས་དེ་ནང་ལ་བས་སུ་གང་གིས་ཕེབས་སྙིང་མ་འདོད་ཀྱི་སྡུག་ཤོས་སྡུག་ཤོས་དེ་ནང་ལ་རྒྱལ་བ་ཤཱཀྱ་ཐུབ་པ་ཕེབས་པ་རེད། དེ་ཡིན་ཙང་སྤྱིར་སངས་རྒྱས་ཐམས་ཅད་ལས་རྒྱལ་བ་ཤཱཀྱ་ཐུབ་པ་བཀའ་དྲིན་ལྷག་པ་རེད། བཀའ་དྲིན་དེ་ལྷག་པ་རེད། དེ་བཀའ་དྲིན་ལྷག་པ་རེད། དེ་ཡིན་ནའི་རྒྱལ་བ་ཤཱཀྱ་ཐུབ་པ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་ནས་གདུལ་བྱ་མཐའ་ཡས་པ་མང་པོ་ཅིག་གྲོལ་བ་ཐོབ་པ་དེ་འདྲ་བྱས་པ་རེད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་མ་ག་དྷ་བཟང་མོ་གིས་གདན་དྲངས་བྱས་ནས་ལྷོ་ཕྱོགས་བུ་རམ་ཤིང་པའི་ཡུལ་ནང་ལ་ནི་གདུལ་བྱ་བས། མང་པོ་ད་ག་འདྲ་མི་བྱེད་ཡ། དེ་ནས་ག་རེ་ཟེར་བ་ཡིན་ན་འབྲས་བུ་ལ་བཀོད་གནང་བ་རེད་བ། རང་རང་གི་འབྲས་བུ་ལ་བཀོད་པ་རེད་དེ་ང་ཚོ་དེ་དེ་ཀུན་ལ་བསྡུ་ཐུབ་ཡོད་མ་རེད་བ། ང་ཚོ་དེ་དེ་ཀུན་ལ་བསྡུ་མ་ཐུབ་རེད། དེའི་རྗེས་སུ་ཡང་དེ་ནས་སྟོན་པའི་གཏད་རབས་བདུན་ལ་སོགས་པ་ད་ག་འདྲ་མི་ཕེབས་རེད་དེ་བསྡུ་མ་ཐུབ་རེད། རྒྱན་དྲུག་མཆོག་གཉིས་ལ་སོགས་པ་པཎྜི་ཏ་མང་པོ་ཕེབས་པ་རེད་དེ་ང་ཚོ་བསྡུ་མ་ཐུབ་རེད། ཨ་ནི་བོད་ལ་ཆ་བཞག་གི་ཡིན་ན་བསྟན་པ་སྔ་དར་ཕྱི་དར་དེའི་སྐབས་སུ་པཎྜི་ཏ་དང་ལོ་ཙཱ་བ་དང་དེ་འདྲ་མང་པོ་ཅིག་ཕེབས་པ་རེད་དེ་གང་དང་ཡང་མ་མཇལ་གྱིན་ད་ལྟ་བར་དུ་ལུས་པ་དེ་ཨ་ནི་བླ་མ་གི་ཨ་ནི་ཟ་སྟངས་དེ་རེད། སྒྲུབ་སྟངས་དེ་རེད། འདུག་ལུགས་གོམས་སྟངས་དེ་རེད། ཤག་ནང་བསྡད་སྟངས་དེ་རེད། སྒྲིག་ལམ་འཁྱེར་སྟངས་དེ་རེད་ཟེར་ནས་དེ་འདྲ་ལྷོད་བྱས་ནས་ཨ་ནི་ག་རེ་ཟེར་དགོས་ན། དུད་འགྲོ་མིའི་གྲངས་སུ་ཚུད་བཅུག་པ་རེད་བ། དུད་འགྲོ་མིའི་གྲངས་སུ་ཡར་ཚུད་བཅུག་པ་དེ་དེ་བླ་མ་དེའི་བཀའ་དྲིན་རེད་མ་གཏོགས་གཞན་ག་གེ་མ་རེད་བ། ལྷ་དགུ་རྒྱལ་བ་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན་ཟེར་དེ་དེ་རེད། དེ་ནས་ཆོས་གསུངས་པའི་བཀའ་དྲིན་ཟེར། ཆོས་གསུངས་པའི་བཀའ་དྲིན་ཟེར་ཡིན་དུས་ད་ཆོས་གཅིག་གི་དོན་དུ་ཡང་ནི་རང་གི་ཧ་མ་རྒྱལ་བ་ཤཱཀྱ་ཐུབ་པ་སློབ་པ་ལམ་གྱི་གནས་སྐབས་སུ་ཆོས་ཤོ་ལོ་ཀ་གཅིག་གི་དོན་དུ་དཀའ་ལས་ག་ཚོད་དང་ག་ཚོད་བྱས་པ་རེད། ང་ཚོ་ད་ལྟ་ཉིན་མོ་ནད་པའི་ཆེད་དག་དང་རང་གི་འཚོ་བ་ཡོངས་དོར་བ་ཟེར་དེ་དེ་ནི་ཡོང་བ། དེ་ནས་བུ་དང་བུ་མོ་ཆུང་མ་དང་ནོར་དང་ལོངས་སྤྱོད་གཞན་དག་དང་། རིན་ཆེན་བྱང་ཆུབ་ཕྱིར་གཏོང་བ་ཟེར་ནས་དང་། བདག་གི་སངས་རྒྱས་རང་སངས་རྒྱས་ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་ཆོས་སྦྱིན་པའི་ཟེར་ནས་དེ་ནས་འདུག་པ། དེ་ཡིན་ཙང་རྒྱལ་བ་ཤཱཀྱ་ཐུབ་པ་དཀའ་ལས་ད་ག་འདྲ་མོ་ཞིག་བརྒྱབ་རེད་བ། ཤོག་བུ་མེད་པ་བྱས་ན་རང་གི་པགས་པ་གིས་ཤོག་བུ་བྱེད་དགོས་ཡ་དང་། རུས་ཁོག་གིས་སྨྱུ་གུ་བྱས་ནས་ཡི་གེ་བྲི་དགོས་ཡ་དེ་འདྲ་ཡིན་ན་ཡང་བྱུང་ཡོད་རེད་བ། ད་ག་འདྲ་མོ་བྱས་ནས་ཆོས་ཚིག་བཅད་གཅིག་གི་དོན་དུ་དཀའ་ལས་ད་ག་འདྲ་མོ་བརྒྱབ་རེད། ང་ཚོ་དེ་འདྲ་དཀའ་ལས་བརྒྱབ་མི་དགོས་པ་བྱས་ནས་ཆོས་ཉན་རྒྱུ་བྱུང་བ་དེ་སྐལ་བ་བཟང་ཤོས་རེད་བ། ཆོས་གསུངས་པའི་བཀའ་དྲིན་ཟེར། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར། རང་གི་ཤེས་རྒྱུད་དེ་བཟང་རུ་བཟང་རུ་འགྲོ་བའི་དེ་བླ་མའི་སྐུ་དྲིན་ལ་བརྟེན་ནས་ཡོང་དགོས། བླ་མའི་སྐུ་དྲིན་མེད་པ་ཡིན་ན་རང་གི་ཤེས་རྒྱུད་དེ་གྱོང་པོ་ཁོ་རང་རང་བསྡད་ནས་མ་གཏོགས་སྙིང་རུ་འགྲོ་བའི་རྒྱུ་མེད་པ་རེད། ཀོ་བ་རྙིང་པ་ནང་བཞིན་དེ་ནི་སྙིང་ནས་སྙིང་པོ་ཆགས་ཡ་དེ་བླ་མའི་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། ཟང་ཟིང་གི་ཁུར་དུ་འདུ་བའི་བཀའ་དྲིན་ཟེར་ཡིན་ད། བླ་མ་ད་ལྟ་ཟང་ཟིང་བྱུང་བ་ཚང་མ་ཐམས་ཅད་བླ་མའི་བཀའ་དྲིན་རེད། དཔེར་ན་ང་རང་ཚོ་མི་ལུས་ཐོབ་པ་དེ་བླ་མའི་བཀའ་དྲིན་ཡིན་པ་དེ་སྔར་གྱི་བླ་མའི་བཀའ་དྲིན་ཡིན་པ་ཁ་སང་བཤད་པ་རེད། སྔར་གྱི་བླ་མ་དང་ད་ལྟའི་བླ་མ་གཉིས་པོ་དེ་རྒྱུད་གཅིག་པ་རེད། ཁོ་གཉིས་གཅིག་པ་གཅིག་རྐྱང་རེད། དེ་ཡིན་པ་དེ་ཡང་དེ་ནས་སྔར་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་བོད་ཀྱི་གདུལ་བྱ་འདུལ་བའི་ཆེད་དུ་ཐོག་མ་དེ་ནས་ག་རེ་ཟེར་དགོས་ཡིན་ན། སྤྱན་རས་གཟིགས་སེམས་ཉིད་ངལ་གསོ་ཟེར་མཁན་དེ་ཕེབས་བྱས་ནས་དེ་ནས་འོ་ཐུག་གི་མཚོ་ཡི་འགྲམ་དུ་བསྡད་ནས་ཉི་མ་རེ་རེ་ལ་སྲོག་ཆགས་བྱེ་བ་མང་པོ། བྱེ་བ་མང་པོ་དེ་ནས་དེ་འབྲས་བུ་ལ་བཀོད་བྱས་ནས། ད་སེམས་ཅན་ཉུང་རུ་འགྲོ་ཡོད་རེད་བསམ་བསམ་རྣམས་ཀྱིས་རི་བོ་པོ་ཏ་ལ་ཡི་རྩེ་ལ་ཅིག་གཟིགས་དེ་ཀུན་ལ་སྔར་ལས་ལྷག་ཙམ་བྱས་ནས་ད་སེམས་ཅན་དེ་དེ་འདྲ་བསྡད་ནས། ད་ལྟ་ཡང་དེ་ནས་ཟས་མ་ཟ་གོང་དུ་སེམས་ཅན་བྱེ་བ་མང་པོ་པའི་འབྲས་བུ་ལ་བཀོད་དེ། ཡང་ད་ལྟ་ཡང་སྔར་ལས་ལྷག་ཙམ་བྱས་ནས་བསྡད་བསྡད་མ་གཏོགས་སེམས་ཅན་ཉུང་རུ་ཁྱོན་ནས་མ་འགྲོ། ཨ་ནི་ཡི་ཐང་ཀྱང་ཆད་བྱས་ནས་ངལ་གསོ་བརྒྱབ་སྟེ་དེ་ལ་སྤྱན་རས་གཟིགས་སེམས་ཉིད་ངལ་གསོ་ཟེར་གྱི་རེད་བ། ངལ་གསོ་བརྒྱབ་པ་དེ་རེད་ད། ངལ་གསོ་བརྒྱབ་ནས་ལག་པ་ཡར་ཅིག་རྒྱབ་ལོགས་ལ་བསྟན་བྱས་ནས་བཞུགས་འདུག་གི་འདུག་བ། སྤྱན་རས་གཟིགས་སེམས་ཉིད་ངལ་གསོ་ཟེར་གྱི་འདུག་དེ་འདྲ་བྱས་ནས་སྔོན་གྱི་དམ་བཅའ་དེ་ག་རེ་རེད་ཟེར་ན། ཁོ་རང་གི་དམ་བཅའ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ནས་དེའི་རྗེས་སུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཟེར་དམ་བཅའ་དེ་འདྲ་ཅིག་གནང་བ་དེ། དམ་བཅའ་དེ་དང་འགལ་བ་བྱས་ནས་ད་ང་སེམས་ཅན་འདུལ་ཐུབ་པ་མི་འདུག་དེ་ལས་ང་ཐར་པ་ཐོབ་པ་བྱེད་ཀྱི་ཡིན་བསམ་བསམ་ནས་དྲན་དེ་ཀོ་ལ་སྔོན་གྱི་དམ་བཅའ་དེ་དང་འགལ་བའི་རྣམ་སྨིན་གྱི་ལུས་སྡུག་པོ་སྟོང་ཕྲག་གཅིག་ལ་སྐྱེས་ནས། ལུས་སྡུག་པོ་སྟོང་ཕྲག་གཅིག་ལ་སྐྱེས་བྱས་ནས་དེ་ནས་སྡུག་བསྔལ་ཞེ་དྲག་མྱོང་བས། སྡུག་བསྔལ་ཞེ་དྲག་མྱོང་ནས་ཞོག་ཡིན། དེ་འདྲ་ཅིག་ལ་རྒྱལ་བ་འོད་དཔག་མེད་ཀྱིས་དེ་ནས་ལུས་སྡུག་པོ་སྟོང་ཕྲག་གཅིག་པོ་དེ་ཚུར་རུབ་རུབ་བཟོས་བྱས་ནས་ཕྱག་སྟོང་སྤྱན་སྟོང་། ཕྱག་སྟོང་དང་སྤྱན་སྟོང་དེ་འདྲ་བྱིན་གྱིས་བརླབས། ཨ་ནི་དབུ་11 བཟོས། དབུ་བཅུ་རྣམས་རྒྱལ་བ་འོད་དཔག་མེད་ཁོ་རང་གི་དབུ་བཅུ་གནང་བྱས་ནས་11་བཞག་ཟེར། འོ་དེའི་སྐབས་སུ་དེ་འདྲ་བྱུང་ཡིན་པས། ད་དེའི་སྐབས་སུ་ནི་སྤྱན་རས་གཟིགས་སེམས་ཉིད་ངལ་གསོ་གི་རྣམ་པ་བསྟན་ནས་ཕེབས་པ་རེད། བོད་ཀྱི་འགྲོ་བ་སྤེལ་བའི་ཆེད་དུ་སྤྲེའུ་བྱང་ཆུབ་སེམས་དཔའི་གི་རྣམ་པ་བསྟན་ནས་ཕེབས་པ་རེད། སྤྲེའུ་བྱང་ཆུབ་སེམས་དཔའ་མ་བྲག་སྲིན་མ་དང་ཐུག་བྱས་ནས་ནི་བོད་ཀྱི་འགྲོ་བ་ཐོག་མར་སྤེལ། དེ་ནས་ཆོས་ཁྲིམས་ལ་སོགས་པ་དང་ཆོས་ཁྲིམས་དང་རྒྱལ་ཁྲིམས་ལ་སོགས་པ་ནི་དེ་ཚོ་མཛད་པའི་ཆེད་དུ་དེ་ནས་ག་རེ་ཟེར་དགོས་ན། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་སྲོང་བཙན་སྒམ་པོ་ལ་དེ་ནས་རྣམ་པར་བསྟན་ནས་ཕེབས་ཡ་འདྲ་མོ་དང་། འགའ་ཞིག་འགའ་ཞིག་ལོ་ཙཱ་བ་ལ་སྤྲུལ་པ་བསྟན་བྱས་ནས་ཡང་རྒྱ་གར་ནང་ཆོས་ཞུ་ག་ཕེབས་ཡ་ལ་སོགས་པ་དང་དེ་འདྲ་མང་པོ་བྱུང་བ་རེད་བ། དཔེར་ན་རྒྱལ་བ་འབྲོམ་སྟོན་པ་ཡིན་ན་ལོ་ཙཱ་བ་རྣམས་ལོ་ཙཱ་བའི་གི་དེ་ནས་སྤྲུལ་པ་བསྟན་བྱས་ནས་མཉམ་མེད་ཇོ་བོ་རྗེ་གདན་དྲངས་ནས་ཐོག་མ་ནས་བཟུང་སྟེ་རྗེས་མ་བས་སྐུ་ཚེ་རིང་ལ་མཉམ་མེད་ཇོ་བོ་རྗེ་བས་ཐབས་ཤེས་ཡོངས་རྫོགས་གང་རྒྱལ་བ་འབྲོམ་སྟོན་པ་གིས་གནང་བ་རེད་བ། འོ་དེ་འདྲ་གནང་དགོས་བྱུང་བ་རེད། ད་རང་གང་ལ་གང་འདོད་ཀྱི་རྒྱལ་པོ་འདུལ་དགོས་པ་ལ་རྒྱལ་པོའི་རྣམ་པ་སྟེ། བློན་པོ་འདུལ་དགོས་པ་ལ་བློན་པོའི་རྣམ་པ་སྟེ། ལོ་ཙཱ་ཡི་འདུལ་དགོས་པ་ལ་ལོ་ཙཱ་ཡི་རྣམ་པ་སྟེ་བྱས་ནས་དེ་ཕེབས་པ་རེད་བ། བཀའ་གདམས་ཕ་ཆོས་བུ་ཆོས་ནང་ཡོད་པ་ནང་བཞིན་བྱས་ནས་དེ་འདྲ་མང་པོ་ཅིག་ཕེབས་པ་རེད་བ། དེ་ཡིན་ཙང་རང་གི་བླ་མ་དེ་རང་དང་ལས་འབྲེལ་ཡོད་ནས་ཚུལ་དེ་བླ་མ་དང་སློབ་མ་དགེ་རྒན་དང་དགེ་ཕྲུག་དེ་འདྲ་ཆགས་རེད་མ་གཏོགས་ལས་ཀྱི་འབྲེལ་བ་མེད་པ་ཡིན་ན་ཆགས་ཡ་ཡོད་མ་རེད། ལས་ཀྱི་འབྲེལ་བ་དེ་ག་རེ་རེད་ཟེར་ན་སྔ་མ་ཚོ་ལ་ལས་ཀྱི་འབྲེལ་བ་བཞག་པ་རེད་བ། སྔ་མ་ཡང་དེ་ནས་རང་གི་བླ་མ་དེ་ཚེ་འདི་ཉིད་ལ་བླ་མ་འགྱུར་སྲིད་པ་ཅིག་རེད་བ། འགྱུར་བ་ངེས་པར་དུ་ཡོད་རེད་བ། ད་འགྱུར་བ་ཡོད་རེད། དེ་འདྲ་ཡིན་ཙང་སྔ་མའི་བླ་མའི་བཀའ་དྲིན་ད་ལྟའི་བླ་མའི་བཀའ་དྲིན་མ་རེད་ཟེར་གྱི་བཤད་ཡ་བསྡད་ཡོད་མ་རེད་ད། དེ་ཡིན་ཙང་ ད་ལྟ་གི་བླ་མའི་བཀའ་དྲིན་དེ་སྔ་མའི་བླ་མའི་བཀའ་དྲིན་རེད་ལ། སྔ་མའི་བླ་མའི་བཀའ་དྲིན་དེ་ད་ལྟའི་བླ་མའི་བཀའ་དྲིན་རེད། ད་ལྟའི་བླ་མའི་བཀའ་དྲིན་རེད། ཇི་ལྟར་ཆོས་དང་ཟང་ཟིང་ཚང་མ་ཐམས་ཅད་ཀྱི་བཀའ་དྲིན་དེ་བླ་མ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། ཨོ་དེ་ཡན་ཆད་དེ་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར། དེ་རྒྱས་ཤིང་རྒྱས་པ་བྱས་ཡིན་ན་མང་པོ་ཞེ་དྲག་ཡོད་རེད། བཤེས་གཉེན་བསྟེན་ཚུལ་གྱི་ཟིན་བྲིས་གཏོང་བ་དེ་ཚོ་ལ་ལྟ་གི་ནི་མང་པོ་ཞེ་པོ་ཅིག་འདུག་ད་དེ་ཚང་མ་ཐམས་ཅད་བློ་ལ་ངེས་ཀྱི་མི་འདུག་ལ། བཤད་ནས་བཤད་ཚར་ཡ་མེད་པ་འདྲ་ཅིག་མང་པོ་ཞེ་དྲག་ཡོད་རེད་པ། ད་སྦྱོར་བ་བསྟེན་ཚུལ་ཟེར་དེ་ལམ་རིམ་འཇམ་དཔལ་ཞལ་ལུང་དེའི་སྐབས་སུ་སྦྱོར་བ་བསྟེན་ཚུལ་དེ་སྦྱོར་བའི་ཆོས་དྲུག་ལ་སོགས་པ་དེ་ཚོ་བསྟན་གཏོང་བྱས་ནས་སྦྱོར་བའི་ཆོས་བསྟེན་ཚུལ་དེ་དེའི་སྐབས་སུ་སྦྱར་དགོས་གོ། ད་ང་ཚོ་ད་ལྟ་བདེ་མྱུར་གཉིས་ཀྱི་ས་བཅད་ནང་བཞིན་བྱས་ནས་སྦྱོར་བའི་ཆོས་དྲུག་དེ་སྔོན་ལ་གཏོང་ཚར་བྱས། ད་ལྟ་དེ་སྦྱོར་བ་བསྟེན་ཚུལ་དེ་དེ་རེད་ཟེར་ན། གཉིས་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་དུ་སྒྲུབ་པ་ཟེར་ས་བཅད་གསུམ་པོ་དེ་རེད་པ། གཉིས་པ་ཟང་ཟིང་འབུལ་བ་ཟེར་མཁན་དེ་ད་བླ་མ་ལ་རང་གི་ནུས་པ་གང་ཡོད་ཀྱི་སྒོ་ནས་གཉིས་པ་ཟང་ཟིང་འབུལ་བ་ཟེར། བཟང་ངན་མང་པོ་ཡོད་པའི་སྒོ་ནས་རང་གི་དགེ་རྒན་ལ་བཟང་བ་དེ་ཕུལ། རང་ཉིད་ངན་པ་དེ་ལོག་བྱུང་དགོས་རེད། དགེ་རྒན་ཡིན་ནའི་བཟང་ངན་གཉིས་ཡིན་ན་ནི་ངན་པ་དེ་ལ། ངན་པ་དེ་ལ་མཉེས་པ་དེ་འདྲ་ཡོད་པ་ཡིན་ན་དེ་ནི་དེ་ཕུལ་ནས་རང་ལ་དེ་ནི་ཕན་ཡོན་འབྱུང་གི་རེད་ཟེར། བཟང་ངན་གཉིས་ཡིན་ན་ནི་སྡུག་པ་དེ་བླ་མ་ལ་ཕུལ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། དེ་སློབ་མའི་ངོས་ནས་དེ་འདྲ་ཅིག་བྱེད་དགོས་རེད་ཟེར་དེ་དེ་ཡིན་པ་རེད། གཉིས་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ་ཟེར་ཡིན་དུས་ད་ཁྲུས་གསོལ་བྱེད་པ་ལ་སོགས་པ་དང་དེ་འདྲ་ཡིན་པས། བླ་མ་ཞལ་བཞུགས་ཡོད་ན་བླ་མ་ལ་ཁྲུས་ཆུ་ཕུལ་བ་ལ་སོགས་པ་དེ་ཚོ་ཡང་བྱེད་དགོས་རེད། བླ་མ་ཞལ་མ་བཞུགས་པ་ཡིན་ན་བླ་མའི་སྐུ་ལ་ནི་ཁྲུས་གསོལ་བྱེད་པ། དེ་ནས་བྱུག་པ་བྱུག་པ། ན་བཟའ་ཕུལ་བ། སྙུང་གཡོག་ཞུས་པ། དེ་ཚོ་གང་ག་བཀུར་སྟི་རིམ་གྲོ་བྱེད་པ་ཟེར། བླ་མའི་ཞབས་ཕྱི་ཚུལ་བཞིན་དུ་སྒྲུབ་པ་དེ་བཀུར་སྟི་རིམ་གྲོ་བྱེད་པ་ཟེར། དགེ་བཤེས་གཞོན་ནུ་ལྟ་བུ་བྱས་ཤིང་ན། དགེ་བཤེས་གཞོན་ནུ་དེ་དགེ་བཤེས་སྤྱན་སྔ་བ་དང་ཕྲད་ནས་བཟུང་སྟེ་སྐུ་མྱ་ངན་ལས་མ་འདས་པ་དེ་ཡོངས་སུ་རྫོགས་པའི་ཐག་ཆོད་པར་མཛད་པ་རེད་པ། དེ་འདྲ་ཅིག་བྱེད་པ་དེ་བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་དུ་སྒྲུབ་པ་ཟེར། ད་བཀའ་བཞིན་དུ་སྒྲུབ་པ་ཟེར་ན་བླ་མའི་བསྒོ་བ་ལས་མི་འདའ་བར་བྱེད་པ། བླ་མས་ག་རེ་གསུངས་སོང་ན་ད་ག་རང་བྱས་མ་གཏོགས་ཞེས་པ་རང་གི་འདོད་པ་བྱེད་ཀྱི་ཆོས་ནི་མེད་པ་རེད། རང་གི་བྱ་བ་ཚང་མ་ཐམས་ཅད་བླ་མའི་ངོ་ལ་བལྟ་བྱས་ནས་བླ་མའི་གནོད་ཁོ་རང་རང་འདོད་པ་འདུག་མི་འདུག་བླ་མའི་ཐུགས་ལ་འགྲོ་མི་འདུག་བླ་མའི་ཐུགས་ལ་འགྲོ་བོ་ཅིག་ཡོད་པ་ཡིན་ན་རང་གིས་བྱེད། བླ་མའི་ཐུགས་ལ་འགྲོ་མི་འདུག་སོ་སོ་འདྲ་བྱས་ཡོད་ན་རང་གིས་མ་བྱས་པ་དེ་ཡིན། འོ་དེ་བཀའ་བཞིན་སྒྲུབ་པ་ཟེར། གཟུགས་པོ་ག་པར་བཙུགས་པ་ཡིན་ན་ཤ་ཟེར་གྱི་ཡོད་རེད་བ། འོ་དེ་གཟི་ཐག་འདྲ་ཅིག་བྱེད་བྱས་ནས་བླ་མ་དེ་རེད་དེ་མ་རེད་ཟེར་ག་རེ་ལབ་པ་ཡིན་ན་རང་གིས་ངོ་རྒོལ་བྱེད་ཡ་ཁྱོན་ནས་མེད་པ་རེད། དཔེར་ན་སྔ་མ་དེ་བྱས་ཡོད་རེད་བ། འོ་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་ཟེར་གྱི་ཡོད་རེད་བ། མཉམ་མེད་དྭགས་པོ་ལྷ་རྗེ་དེ་བཀའ་བརྒྱུད་པའི་མེས་པོ་རེད་བ། དྭགས་པོ་བཀའ་བརྒྱུད་ཀྱི་མེས་པོ་དེ་རེད། འོ་ཁོང་དེ་ནས་དང་པོ་དེ་དེ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་གྲངས་སུ་བཅར་བྱས་ནས་དགེ་བཤེས་སྙོ་རོང་པ་གི་དགེ་ཕྲུག་རེད། དགེ་བཤེས་སྙོ་རོང་པའི་སྐུ་མདུན་ལ་བཀའ་གདམས་པའི་ཆོས་མང་པོ་ཅིག་གསན་བྱས་ནས། བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་ཡི་ལམ་རིམ་སློབ་སྦྱོང་བྱས་བྱས་ནས་རྟོགས་པ་མཐོ་པོ་དེ་འདྲ་ཅིག་སླེབས་དུས་སྐབས་ལ་མཐར་དེ་ནས་རྗེ་བཙུན་མི་ལ་གི་མཚན་སྙན་གྲགས། མཚན་སྙན་གྲགས་ལ་སོགས་པ་དེ་ཚོ་གསན་བྱས་ནས་རྗེ་བཙུན་མི་ལ་སྐུ་མདུན་ལ་ཕེབས་པ་རེད། རྗེ་བཙུན་མི་ལ་སྐུ་མདུན་ཕེབས་དུས་སྐབས་ལ་རྗེ་བཙུན་མི་ལ་ཡིས་ཁོང་མ་ཕེབས་མ་ཕེབས་གོང་ནས་ལུང་བསྟན་མང་པོ་ཅིག་བྱུང་ཚར་རེད། རྗེ་བཙུན་མི་ལ་ནི་ཁྱེད་རང་གི་རྒྱུན་འཛིན་མཁན་སུ་ཡོང་གི་རེད་ཟེར་སློབ་མ་ཚོས་བཀའ་འདྲི་ཞུ་དུས་སྐབས་ལ་ད་ལྟ་དེ་ན་སླེབས་མི་འདུག་ང་ཡི་རྒྱུན་འཛིན་མཁན་གྱི་རྗེས་མ་དབོན་པ་སྟོན་པ་ཟེར་མཁན་ཅིག་ཡོང་གི་རེད། དབོན་པ་སྟོན་པ་དེ་ད་ལྟ་སླེབས་མི་འདུག་ཟེར་ནས་ལུང་བསྟན་མང་པོ་བྱུང་ཚར་རེད། རྗེ་བཙུན་མི་ལ་གིས་ཁོང་ཕེབས་དུས་ཀྱི་ད་དབོན་པ་སྟོན་པ་ང་ཚོ་ལ་ཡོང་འགྲོ་འདུག་ཟེར་ནས་དེ་འདྲ་སློབ་མ་ཚོ་ལ་གསུངས་ནས། དེ་འདྲ་བྱས་བྱས་ནས་ད་ཡུན་རིང་པོ་ཞེ་དྲག་ལམ་ཁ་ཡུན་རིང་པོ་འགོར་དགོས་རེད་བ། རྗེ་མི་ལ་ནི་སྟོད་ལ་བཞུགས་བསྡད་ཡོད་རེད་བ། དེ་མི་ལ་དང་མཇལ་དུས་སྐབས་ལ་དེ་ནས་མི་ལ་གིས་དེ་བྱས་བྱས་ནས་ཆང་ཀ་པ་ལ་གང་། ཆང་ཀ་པ་ལ་གང་གསོལ་རས་གནང་བྱས་ནས་དེ་འཐུང་ཞིག་ཟེར་གསུངས་པ་རེད། འཐུང་ཞིག་ཟེར་གསུངས་དུས་སྐབས་ལ་ནི་དྭགས་པོ་ལྷ་རྗེ་ཁོ་དེ་དུས་སྐབས་ལ་བསྙེན་རྫོགས་ཀྱི་སྡོམ་པ། དགེ་སློང་གི་སྡོམ་པ་དང་དེ་ལ་དེ་འདྲ་བྱས་ཏེ་དགེ་སློང་ཆང་འཐུང་ཆོག་གི་མ་རེད་བ། དགེ་ཚུལ་སློང་ཡིན་ན་ཆང་རྩྭ་ཡི་རྩེ་མོ་ཟེ་འབྲུ་ཙམ་ཅིག་འཐུང་མི་ཆོག་གསུངས་པ་རེད་བ། དེ་འཐུང་ཆོག་གི་མ་རེད་བ། ད་དེ་དོགས་པ་ཅིག་སྐྱེས་བྱས་ནས་ད་ང་ག་འདྲ་འདྲ་ཞིག་ཆང་དེ་མ་འཐུང་ན་བླ་མའི་བཀའ་བཅག་གི་རེད། འཐུང་དགོས་རེད་ན་ང་དགེ་སློང་རེད་གསུངས་ས་རེད་མི་བྱེད་ནས་རྣམ་རྟོག་དེ་འདྲ་ཅིག་སྐྱེས་རེད། ད་ག་ལམ་སང་མི་ལ་མངོན་ཤེས་ཡོད་རེད་བ། རྗེ་མི་ལ་མངོན་ཤེས་ཡོད་ས་ལམ་སང་ཕྱིན་བྱས་ནས་རྣམ་རྟོག་མ་མང་ཟེར། རྣམ་རྟོག་མ་མང་ལམ་སང་འཐུང་ཞིག་ཟེར་ནས་ནི་འཐུང་དགོས་བྱུང་བ་རེད། ཆང་ཀ་ལི་གང་དེ་འཐུང་ནས། ཁྱེད་རང་མིང་ག་རེ་ཟེར་གྱི་ཡོད་ཟེར་ན་ང་བསོད་ནམས་རིན་ཆེན་ཟེར་གྱི་ཡོད་ཟེར། དེ་ནས་བསོད་ནམས་རིན་ཆེན་ཟེར་བསོད་ནམས་མཐུ་ཆེན་བསགས་ལས་བྱུང་ཟེར། འགྲོ་བ་ཀུན་གྱི་རིན་པོ་ཆེ་ཟེར་དེ་འདྲ་ལན་མ་གསུངས་སོང་བ་རེད་ཟེར། བསོད་ནམས་མཐུ་ཆེན་བསགས་ལས་བྱུང་འགྲོ་བ་ཀུན་གྱི་རིན་པོ་ཆེ། དེ་ཐེངས་མ་གསུམ་གསུངས་བྱས་ནས་ཨ་ནི་དེ་ནས་བཟུང་སྟེ་གདམས་ངག་བསྟན་ནས་གདམས་ངག་བསྟན་ནས་ཡུན་རིང་པོ་འགོར་མི་འགོར་བ་བྱས་ནས་ཉི་མ་བདུན་ཙམ་ཅིག་འགོར་དུས་སྐབས་ལ་ལྷ་གང་ག་བཞག་ཟེར་ནས་རྩ་རླུང་དེ་ཚོ་བས་དབང་བསྒྱུར་བ་དེ་འདྲ་མང་པོ་ཅིག་བྱུང་བའི་ལོ་རྒྱུས་འདུག་ཨ། དེ་ག་རེ་ཟེར་ན། སྤྱིར་དགེ་སློང་གིས་ཆང་འཐུང་ཆོག་གི་མ་རེད། ཡིན་ནའི་བླ་མའི་བཀའ་དེ་ལྟ་བུ་ཚུལ་བྱས་དུས་སྐབས་ལ་ནི་ཆང་འཐུང་དགོས་བྱུང་བ་རེད་བ། ཆང་འཐུང་དགོས་བྱུང་བ་རེད། ཆང་འཐུང་བ་ལ་བརྟེན་ནས་ནི་དགེ་སློང་གི་སྡོམ་པ་དང་འགལ་ཡ་དེ་འདྲ་བྱུང་ཡོད་རྒྱུ་མ་རེད་བ། དེ་རྣམ་ཐར་དུ་ག་རེ་གསལ་མི་འདུག་སྟེ། ནི་མཉམ་མེད་དྭགས་པོ་ལྷ་རྗེ་སྐུ་ཚེ་དེ་ལ་བས་རང་བྱུང་གི་རྣམ་པ་ཅན་དུ་བཞུགས་པ་མ་གཏོགས་ཡང་དེ་བྱས་ཡོད་མ་རེད། ག་རེ་ཟེར་དགོས་ཡིན་ན་རྣལ་འབྱོར་པའི་རྣམ་པ་བསྟན་ནས་དེ་འདྲ་ཕེབས་ཡོད་མ་རེད། རབ་ཏུ་བྱུང་བའི་དགེ་སློང་གི་རྟེན་ཅན་ཁོ་རང་རང་བྱས་ནས་སྐུ་ཚེ་ད་ག་རང་ཆོས་བསྟན་ནས་དྭགས་པོ་བཀའ་བརྒྱུད་ཀྱི་ནི་མེས་པོ་ཆགས་པ་རེད། ས་ཆང་འཐུང་ཞིག་ཟེར་ནས་བླ་མ་འཐུང་དགོས་འདུག་བ། ད་ག་ནང་བཞིན་པཎ་ཆེན་ནཱ་རོ་པ་གིས་ གཏན་ལོག་པ་གིས་ག་རེ་བྱེད་ཤོག་ཟེར་ནས་ཚང་མ་ཚང་ཞིག་བྱེད་ཀྱི་ནས་མི་བསད་ཁ་འགྲོ་ཤོག་ཟེར་ནས་མི་བསད་ཁ་ཕེབས་དགོས་བྱུང་བ་རེད་བ། ག་རེ་བྱེད་ཤོག་ཟེར་ནས་ཕེབས་དགོས་བྱུང་བ་རེད་བ། རྗེ་མི་ལ་རས་པ་ཡིས་ད་ག་རང་གནང་བ་རེད་བ། ད་བླ་མའི་བཀའ་དེ་བཀའ་བཞིན་དུ་མ་འགྲོ་ནས་ང་ཚོ་མ་འགྲིག་གི། བླ་མའི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་མཛད་གསུངས་པ་རེད་བ།